གསུང་བཤད་གནང་མཁན་དེ་དགེ་བའི་བཤེས་གཉེན་ཆེན་པོ་ནི་དགེ་བཤེས་ཡ་མ་དར་རྒྱས་ལགས། རྒན་གྱི་ངོ་སྤྲོད་མདོར་བསྡུས་ཤིག་བྱས་པ་ཡིན་ན། རྒན་འཁྲུངས་ཡུལ་དེ་མདོ་ཁམས་ཏྲེ་ཧོར་ཡུལ་ལ་འཁྲུངས་པ་རེད། ཏྲེ་ཧོར་དར་རྒྱས་ཡུལ་ལ། དེ་ནས་ད་ཆུང་དུས་ནས་རབ་ཏུ་བྱུང་བ་དང་། ཨ་ནི་གཙོ་བོ་སློབ་གཉེར་གནང་ས་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་ལ་ཕྱི་ལོ་1990ནས་ཆིབས་བསྒྱུར་གནང་བ་རེད། དེ་ནས་སློབ་གཉེར་རིམ་པ་བཞིན་དུ་གནང་བྱས་ནས་2001ལ་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་པ་རེད། རྒན་ལ་ཆ་བཞག་པ་ཡིན་ན་དེ་ནས་མཁས་བཙུན་བཟང་གསུམ་འཆད་རྩོད་རྩོམ་གསུམ་གང་ཅིའི་ཐོག་ནས་ད་གདན་ས་གི་ཀ་བ་ལྟ་བུ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་རྒན་གྱི་དཔེ་སྐྲུན་འདྲ་པོ་ཆ་བཞག་པ་ཡིན་ན་ཕྱི་ལོ་1997ནས་ནི་དཔེ་སྐྲུན་འགོ་བཙུགས་བཞག་པ་དེ་འདྲ་ཆགས་བསྡད་ཡོད། ད་ལྟའི་བར་དུ་དེ་ནས་སློབ་མ་གྲངས་ལས་འདས་པ་ནི་གསོ་སྐྱོང་གནང་ཡོད་པ་དེ་འདྲ་ཡིན། དེ་འདྲ་རེད། ཨོ་དེ་འདྲ་ཡིན་དུས་ད་ངོ་སྤྲོད་མདོར་བསྡུས་འདྲ་པོ་ཞིག་དེ་འདྲ་ཡིན། དེ་བྱས་ཏེ་རྒན་གྱི་གཏམ་བཤད་དེ་སྔོན་ལ་འགོ་འཛུགས་གནང་བཞག་རོགས་གྱིས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཨ་ནི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་ཀྱི་པད་མཆོག་ཏུ་ཡངས་པ་ལས། འཆི་ངེས་བདེན་དོན་སྙིང་སྟོབས་སྲོག་འཛིན་ནས། གཞན་དོན་ནོར་བུའི་དྲིན་ལྡན་གསལ་མཛད་པ། ཀུན་མཁྱེན་གཉིས་པ་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཞེས་ཚིགས་སུ་བཅད་པའི་སྔོན་བསྲིངས་ནས། ཨ་ནི་ད་སྐབས་སུ་བབ་པ། ཁོ་བོའི་གི་བརྗོད་གཞི་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་ཨ་ནི་རྫས་བཏགས་ཀྱི་རྣམ་གཞག་དང་ཨ་ནི་སེམས་བྱུང་ལ་རྫས་བཏགས་ཀྱི་ཁྱད་པར་དེ་དེ་ནི་ཁོ་བོའི་བརྗོད་གཞི་རེད་འདུག་ད་ངས་དེ་མར་བཤད་ཡོང་དུས་ལ་ད་དོན་ཚན་གསུམ་ནང་བཞིན་ཕྱེ་ནས་ཨ་ནི་བཤད་ཡོད། བྱེ་བྲག་སྨྲ་བའི་ལུགས་ཀྱི་སེམས་སེམས་བྱུང་གི་རྣམ་གཞག་སྤྱིར་བསྟན་པ་གཅིག་དང་། བྱེ་བྲག་ཨ་ནི་སེམས་བྱུང་གི་རྣམ་གཞག་བྱེ་བྲག་ཏུ་བཤད་པ་གཅིག་དང་། ཞར་བྱུང་སྡེ་ཚན་དུ་ངེས་པའི་སེམས་བྱུང་དང་མ་ངེས་པའི་སེམས་བྱུང་ཟེར་ནས་རྩ་བའི་སྡེ་ཚན་གསུམ་དུ་ཕྱེ་ནས་སེམས་བྱུང་ཡོད་བཤད་བཞག་ཡོད། ཨ་ནི་ད་བྱེ་བྲག་སྨྲ་བའི་ལུགས་ཀྱི་རྫས་ཡོད་དང་བཏགས་ཡོད་ཟེར་དེ་ཡ་དེ། རྩ་བའི་གི་ཁུངས་གཏུགས་ས་མདོ་ག་འདྲས་ཅིག་ལ་ཁུངས་གཏུགས་ནས་ད་གསུང་གི་འདུག་ཟེར། ད་ང་རང་གི་མཐོང་ཚད་ནང་བཞིན་བཟོ་བ་ཡིན་ན། སྤྱིར་བཏང་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ལ་ཐུག་གི་བར་རང་སྡེ་ཀུན་གྱིས་ཐུན་མོང་དུ་ཁས་ལེན་དེ་ཡ་གི་ཡོངས་སུ་གྲགས་བསྡད་ཡོད་མདོ། དགེ་སློང་མ་སྒྲ་ཆོས་གྲགས་ལ་གདམས་པའི་གི་འདུལ་བའི་གི་མདོ། ཇི་ལྟར་ཡན་ལག་ཚང་རྣམས་ལ་བརྟེན་ནས་ཤིང་རྟ་བརྒྱད་པ་དང་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱ་བ་ཞེས་པའི་མདོ་དེ་ཚང་མའི་གི་སྤྱི་གཅིག་ཏུ་བསྡད་ཡ་ཞིག་རེད། ད་མདོ་དེའི་སྐབས་སུ་ད་བྱེ་བྲག་སྨྲ་བའི་ཁོ་རང་གི་ལྟ་གྲུབ་གཞི་བཞག་པ་ཡིན་ན། གང་བཏགས་ས་གི་གདགས་གཞི་གཟུགས་སོགས་ཕུང་པོ་རྫས་སུ་ཡོད་པ་དང་དེ་ལ་བཏགས་པའི་གི་གང་ཟག་དེ་ཨ་ནི་བཏགས་ཡོད་ཞིག་ཡོད་པ་དེ་མདོ་དེ་གི་ཨ་ནི་གསུང་གི་འདུག་ད་བྱེ་བྲག་སྨྲ་བའི་དགོངས་ཀྱི་ཡོད་རེད། དེ་ལས་ཀྱང་ཆེས་ཁ་གསལ་བ་ཞིག་ག་རེ་ཆགས་ཀྱི་ཡོད་ཟེར་ན། དེ་ནས་དོན་དམ་པ་སྟོང་པ་ཉིད་ཀྱི་མདོ་ཟེར་གྱི་དེའི་མདོ་དེའི་ནང་ལ་ཨ་ནི་ད་ནམ་རྒྱུན་ཡོངས་སུ་གྲགས་ཏེ་ལས་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་ཞེས་པའི་མདོ་དེ་ལ་གཏུགས་ཏེ་ཡོད་རེད། མདོ་དེའི་ལས་དང་རྣམ་སྨིན་ཡོད་ཟེར་ཡ་དེ་ག་རེ་ཡོད་ཟེར་གྱི་ཡོད་ཟེར་ན་ལས་དང་རྣམ་སྨིན་རྫས་སུ་ཡོད་པ། བྱེད་པ་པོ་མི་དམིགས་ཟེར་གྱི་དེ་ག་རེ་མི་དམིགས་ཟེར་གྱི་ཡོད་ན་རྫས་སུ་མི་དམིགས་པ་བཏགས་པ་ཡོད་པ་དེ། འོ་དེ་འདྲའི་ཞིག་ལ་གསུངས་ཡོད། མདོ་དེ་ལ་གཏུགས་ཡོད། ད་ཁ་གསལ་ཤོས་མདོ་དེ་རེད། དེའི་ཁུངས་གཏུགས་པ་དེ་ག་འདྲ་ཅིག་ནས་ཧ་གོ་གི་འདུག་ཟེར་ན། སློབ་དཔོན་དབྱིག་གཉེན་ཁོ་རང་རང་གིས་གི་མཛོད་འགྲེལ་གནས་གསུམ་པ་བདག་མེད་བེམ་པོ་ཙམ་ཉིད་དོ་ཞེས་པའི་ཐད་ཀྱི་མཛོད་ཀྱི་རང་འགྲེལ་ནང་ལོགས་ལ་ད་ག་རང་མདོ་དེ་ལུང་འདྲེན་བརྒྱབ་ནས་ཁུངས་གཏུགས་བསྡད་ཡོད་ལ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བའི་གི་ད་རྩ་བའི་གི་རྫས་ཡོད་དང་བཏགས་ཡོད་ཁུངས་གཏུགས་ས་གི་མདོ་དེ་ཉིད་ད་གལ་ཆེ་ཤོས་ཀྱི་རང་གི་ན་དྲན་གི་འདུག་དེ་ནས་དོན་དམ་པ་སྟོང་པ་ཉིད་ཅེས་བྱ་བའི་མདོ་འདི་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་གྱི་ནང་ལོགས་ལ་ད་ཁོ་རང་དམིགས་བསལ་གྱི་མདོ་སྡེ་ཞིག་རག་ཡ་ཡོད་མ་རེད། ད་ངའི་བསམ་པ་ལ་འདི་མེད་འགྲོ་ན་དྲན་སོང་། མདོ་སྡེ་ཉུང་མཐའི་གི་ནང་ལོགས་ལ། མདོ་སྡེ་ཉུང་མཐའི་གི་ནང་ལོགས་ལ། ཨ་ནི། ལས་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་སྟེ་དོན་དམ་པ་སྟོང་པ་ཉིད་ཅེས་བྱ་བའི་མདོའོ། དོན་དམ་པ་སྟོང་པ་ཉིད་ཅེས་བྱ་བ་ལས་ལས་དང་རྣམ་སྨིན་ཡོད་བྱེད་པ་པོ་མི་དམིགས་ཟེར་ཞིག་མདོ་ཉུང་མཐའི་དཔེ་ཉ་བ་དེ་གི་ནང་ལ་དེ་འདྲ་ཞིག་འདུག་ད་ཕལ་ཆེར་དོན་དམ་པ་སྟོང་པ་ཉིད་ཅེས་བྱ་བའི་མདོ་དེ་དེ་མིན་འགྲོ་བསམ་གྱི་འདུག་ཚིག་སྦྱོར་ཏོག་ཙམ་ཞིག་མ་གཏོགས་རྩ་བའི་གཅིག་པ་ཡིན་པ་དང་མ་ཚད་ཀྱི་ལས་དང་རྣམ་སྨིན་ཡོད་སྟངས་དང་བྱེད་པ་པོ་མི་དམིགས་དེ་ཚིག་སྦྱོར་ཏོག་ཙམ་མ་འགྲོ་དེ་རེད་གི། ད་དོན་དམ་པའི་སྟོང་པ་ཉིད་ཅེས་བྱ་བའི་མདོ་དེ་འདྲ་ཞིག་མིན་འགྲོ་དྲན་གྱི་འདུག་ད་མདོ་ཡི་དབང་དུ་བྱས་ན། ད་དགོངས་འགྲེལ་བསྟན་བཅོས་ཀྱི་དབང་དུ་བྱས་ན་ད་གིན་གོང་དུ་མིང་ཟིན་པ་ནང་བཞིན། མཛོད་གནས་གནས་གསུམ་པའི་གི་བདག་མེད་བེམ་པོ་ཙམ་ཉིད་དོ་ཞེས་པའི་ཐད་ཀྱི་མཛོད་ཀྱི་རང་འགྲེལ་ནང་ལ། ཨ་ནི། དོན་དམ་པ་སྟོང་པ་ཉིད་ཅེས་བྱ་བའི་མདོ་དེ་ཁུངས་གཏུགས་ནས་ཨ་ནི་ཕུང་པོ་རྫས་སུ་ཡོད་པ་དང་གང་ཟག་ཨ་ནི་བཏགས་པ་ཡོད་པའི་གི་སྐྱེ་བ་སྔ་ཕྱི་བརྒྱུད་ལུགས་དེ་གསུང་གི་ཡོད་ཙང་ཨ་ནི་ཁུངས་གཏུགས་ས་གཅིག་དེ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་ད་ཆེས་གསལ་བ་ཞིག་ག་འདྲ་ཆགས་ཀྱི་རེད་ཟེར་ན། མཛོད་གནས་དགུ་པའི་གི་ཨ་ནི་ནང་ལོགས་ལ་མགོ་དང་པོ་ནས་ཨ་ནི། ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོའི་གི་བདག་ཟེར་དེ་ཡ་དེ། རྫས་སུ་ཡོད་པ་ཞིག་རེད་པས། བཏགས་པ་ཡོད་པ་ཞིག་རེད་པས། རྫས་སུ་ཡོད་པ་ག་རེ་རེད། བཏགས་པ་ཡོད་པ་ག་རེ་རེད། གཟུགས་ལ་སོགས་པ་ནང་བཞིན་རྫས་སུ་ཡོད་པ་ཞིག་ཡིན་ནམ། ཡང་ན་འོ་མ་ལ་སོགས་པ་ནང་བཞིན་བཏགས་པ་ཡོད་པ་ཞིག་ཡིན་ཟེར་ནས། དེའི་སྐབས་སུ། དྲིས་ལན་གཉིས་ཀྱི་སྐབས་སུ་ད། བྱེ་བྲག་སྨྲ་བའི་ལུགས་ཀྱི་རྫས་ཡོད་དང་བཏགས་ཡོད་དེ་ངོས་འཛིན་ཁ་གསལ་ཤོས་ནང་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་ཀྱང་ད་ང་རང་མཐོང་བའི་གི་བརྒྱུད་རིམ་གི་ཁ་གསལ་ཤོས་ནང་ལ་ཆེས་གསལ་ཤོས་དེ། སློབ་དཔོན་བློ་གྲོས་བརྟན་པས་བརྩམས་པའི་གི་མཛོད་ཀྱི་འགྲེལ་བ་རྒྱ་ཆེར་འགྲེལ། ད་ཡོངས་གྲགས་ལ་རྣམ་དཔྱོད་ཐོག་ཟེར་ཟེར་དེ། ཁོང་གི་ནང་ལོགས་ལ་ད་དཔེ་མི་སྲིད་ཀྱི་ཁ་གསལ་བོ་ཞིག་ངོས་འཛིན་གནང་བཞག་འདུག་ག་རེ་ཟེར་ན། དེ་ཡང་རྣམ་པ་གཉིས་ཏེ། རྫས་སུ་ཡོད་པ་དང་བཏགས་པ་ཡོད་པའོ། ད་རྫས་སུ་ཡོད་པ་ཟེར་ག་རེ་ཟེར་ན། གང་བློ་ལ་མ་ལྟོས་པ་ཨ་ནི་ཡོད་པ་དེ་རྫས་སུ་ཡོད་པ་དང་། གང་བློ་ལ་ལྟོས་ནས་ཨ་ནི་བཞག་དགོས་པ་དེ་བཏགས་པ་ཡོད་པ་ཟེར། ད་འདི་ག་རེ་ཟེར་དེ་གཞུང་དེའི་ནང་ལ་ད་བྱེ་བྲག་སྨྲ་བའི་ལུགས་ཀྱི་རྫས་ཡོད་དང་བཏགས་ཡོད་དེ་ག་འདྲ་ཞིག་ངོས་འཛིན་དགོས་མིན་དེ་གཞུང་དེ་ཁ་གསལ་ཤོས་རེད་གི་དྲན་གི་འདུག་མདོར་བསྡུས་ན། འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བདེན་པའི་ནང་ལོགས་ལ། ནམ་རྒྱུན་ང་ཚོ་རང་ཉིད་བློ་ཡུལ་འཆར་བ་ལ་ཆོས་ཅན་བློ་ཡུལ་འཆར་བ་ལ་ལྟོས་མི་དགོས་པའི་ཆོས་དེ་རྫས་སུ་ཡོད་པ་དང་། རང་ཉིད་བློ་ཡུལ་འཆར་བ་ལ་ཆོས་ཅན་བློ་ཡུལ་འཆར་བ་ལ་ལྟོས་དགོས་པའི་ཆོས་དེ། བཏགས་པ་ཡོད་པ་ཞེས་རྣམ་པར་གཏན་ལ་དབབ་པའི་བདེན་པ་ལ་གསུངས་པ་ནང་བཞིན་ཞིག་བྱེ་བྲག་སྨྲ་བའི་ལུགས་ལ་ཡང་རྫས་བཏགས་ཀྱི་དོན་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ། ད་ག་རང་དེའི་སྟེང་གི་ཐོག་ལ་བཞག་དགོས་ཀྱི་འདུག་བསམ་གྱི་འདུག་བཞག་དགོས་པའི་རྒྱུ་མཚན་ཡང་གོང་དུ་མདོ་བསྟན་བཅོས་རིགས་ཆེས་གསལ་བ་དེ། བློ་གྲོས་བརྟན་པས་མཛད་དེ་དེ་འདྲའི་ཞིག་མཛད་འགྲེལ་དེ་དེ་འདྲའི་ཞིག་དེའི་སྟེང་བཞག་དགོས་ཀྱི་འདུག་གལ་སྲིད་དེ་འདྲའི་མ་བཞག་ན། བྱེ་བྲག་སྨྲ་བའི་ལུགས་ཀྱི་རྫས་ཡོད་དང་བཏགས་ཡོད་ཟེར་དེ་བཞིན་དེ་རྣམ་པར་གཏན་ལ་དབབ་པའི་བདེན་པ་གསུངས་པ་ནང་བཞིན་གྱི་རྫས་ཡོད་དང་བཏགས་ཡོད་ངོས་འཛིན་བྱེད་དགོས་ཀྱི་རེད་དྲན་གྱི་ཡོད། གལ་སྲིད་དེ་འདྲའི་ཞིག་མ་བྱས་ན། ཨ་ནི་ཤན་ཆེ་ཤོས་དེ་ག་རེ་སླེབས་ཀྱི་རེད་ཟེར་ན། བྱེ་བྲག་སྨྲ་བའི་གང་ཟག་རྫས་སུ་མེད་ཟེར་གྱི་གི་གང་མེད་རྒྱུ་གི་རྫས་དེ། མེད་རྒྱུ་གི་རྫས་ཡོད་དེ་ལ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གི་བར་ལ་ཕྲ་རགས་ཤོར་འགྲོ་གི་རེད། གང་ཟག་བདག་ཏུ་མེད་ཟེར་ན་འདྲ། གང་ཟག་རྫས་སུ་མེད་ཟེར་ན་ཚིག་གི་བྱེད་སྟངས་ཅིག་རེད་མ་གཏོགས་དོན་དག་གཅིག་པ་ཞིག་ཆགས་ཏེ། གང་ཟག་རྫས་སུ་མེད་ཟེར་ཡིན་གང་མེད་རྒྱུ་གི་རྫས་ཡོད་དེ་སེམས་ཙམ་པ་དང་ཕྲ་རགས་གཅིག་གཅིག་གི་ངོས་འཛིན་བཟོ་གི་རེད་མ་གཏོགས། གལ་ཏེ་ཕྲ་རགས་ཁྱད་པར་ཤེས་ན། ཨ་ནི་གང་ཟག་གི་བདག་མེད་ལ་དེ་ནི་ཕྲ་རགས་ཁྱད་པར་ཤོར་འགྲོ་གི་རེད་ཟེར། ད་དེ་ཕྲ་རགས་ཁྱད་པར་ཤེས་ན་འགྲིག་གི་མ་རེད་ཟེར། ད་ག་རེ་རེད་ཟེར་ན། དཔེར་ན་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པས་གི་ཐར་རྒྱན་རིན་པོ་ཆེ་སྙིང་ཁུང་གི་ཕྲེང་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་ཟག་ལ་ཕྱི་རོལ་པས་བཏགས་པའི་རྫས་སུ་མེད་པར་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པའི་དོན་འདི། མདོ་སྡེ་པ་དང་། ཁ་ཆེ་བྱེ་བྲག་སྨྲ་བ་དང་། ཨ་ནི་སེམས་ཙམ་པ་དང་དབུ་མ་པ་ཁ་ཅིག་གིས་འདོད་ཟེར་ལ། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་ནས་དབུ་མ་པ་རང་རྒྱུད་པའི་ཐུག་གི་བར་སུ་བདག་མེད་བཤད་དེ་ཡོད་དེ་དགག་བྱའི་རྫས་དེ། དེ་འདྲའི་གི་རྫས་ཡོད་བཀག་པ་ཞིག་ལ་བདག་མེད་པ་ཟེར། རགས་པ་དང་ཐལ་འགྱུར་བས་བཤད་ཡ་བདག་མེད་ཟེར་དེ་ཡོད་དེ་དེ་ཙམ་གྱིས་མི་ཆོག་པ། ངོ་བོ་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་བཀག་པ་ལ་གང་ཟག་གི་བདག་མེད་པ་བཞག་དགོས་ཟེར་ཡིན་ཏེ། དོན་ལ་ཡང་ཕལ་ཆེར་དེ་འདྲའི་ཞིག་ཁས་ལེན་གྱི་འདུག་དྲན་གྱི་འདུག་དེ་ལས་དོན་ཚན་དང་པོ་དེ་ཕལ་ཆེར་ད་དེ་འདྲའི་ནང་བཞིན་ཡིན། དེ་ནས་རྩ་བའི་དེ་ནས་དོན་ཚན་གཉིས་པ་དེ། སེམས་སེམས་བྱུང་གི་དེ་ནས་ལ་སེམས་བྱུང་སེམས་ག་རེ་ཟེར། སེམས་བྱུང་ལ་རྫས་བཏགས་ཀྱི་ཁྱད་པར་བཤད་ཡ་དེ། ད་དེ་ལ་ཨ་ནི་སེམས་བྱུང་གི་རྣམ་གཞག་སྤྱི་དེ་ཡང་གཅིག་དང་། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་སེམས་བྱུང་ལ་རྫས་བཏགས་ཀྱི་ཁྱད་པར་བྱེ་བྲག་ཏུ་བཤད་པ། ད་རྩ་བའི་དོན་ཚན་ནང་གཉིས་ཀྱི་ཐོག་ལ་ད་ང་རང་བཤད་ཀྱི་ན་དེ་འདྲའི་བྱས་ཡིན། ད་སེམས་སེམས་བྱུང་གི་རྣམ་གཞག་སྤྱི་ཟེར་ན། སྤྱིར་བཏང་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལ་སེམས་དང་སེམས་ལས་བྱུང་བ་ཟེར་མང་པོ་ཞིག་གསུངས་ཡོད་རེད་དེ། སེམས་ཟེར་གྱི་དེ་ག་འདྲ་ཞིག་ངོས་འཛིན་བཟོ་དགོས་པ། སེམས་བྱུང་ཟེར་གྱི་ག་འདྲ་ཞིག་ངོས་འཛིན་བཟོ་དགོས་པ། དེ་མདོ་ལས་དེ་ཙམ་ཁ་གསལ་བོ་ཞིག་ཡོད་མ་རེད། ད་ཆེས་ཁ་གསལ་ཤོས་དེ་རྗེ་བཙུན་བྱམས་པ་མགོན་པོའི་དབུས་མཐའི་ནང་ལ། དེ་ལ་དོན་དམ་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཟེར་ཡ་དེ། དོན་གྱི་ཁྱད་པར་དོན་གྱི་ངོ་བོ་འཛིན་པའི་ཆ་ནས་སེམས་དང་། དོན་གྱི་ཁྱད་པར་འཛིན་པའི་ཆ་ལས་སེམས་བྱུང་ཟེར་ངོས་འཛིན་བཟོ་ཡ་དེ། རང་སྡེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར་སུ་རང་སྡེ་ཀུན་གྱི་འབྲུ་གཅིག་ཡོངས་ཀྱི་ཐུན་མོང་དུ་ཁས་ལེན་བསྡད་ཡ་ཞིག་ཕལ་ཆེར་སེམས་སེམས་བྱུང་ངོ་བོ་དེ་བཞག་དགོས་ཀྱི་འདུག་དྲན་གྱི་འདུག་མ་ཚད་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་གྱི་ནང་ལོགས་ལ། དབུས་མཐའ་ལ་གསུང་ཡ་དེ་འཐད་ཕྱོགས་སུ་ངོས་འཛིན་བཟོ་ནས་ཁ་གསལ་བོ་ངོས་འཛིན་བཟོ་ཡོད། སེམས་སེམས་བྱུང་དེ་དེ་འདྲ་ཞིག་ངོས་འཛིན་བཟོ་གི་ཟེར་ནས། ད་ངས་ཚིག་འདི་ཤོད་མི་དགོས་པ་ཅིག་ངས་ད་ལྟ་དེ་དབུ་མ་ཚིག་གསལ་དེ་ཚིག་སྐད་བཞག་ཡིན། དེ་འདྲ་ཡིན་ཙང་། མདོར་ན། སེམས་ཟེར་དེ་ཡ་དེ། གཞི་དང་ལམ་དང་འབྲས་བུའི་གནས་སྐབས་ཐམས་ཅད་སུ། སེམས་སེམས་བྱུང་རྣམ་གཞག་ཟེར་དེ་ཁས་དགོས་ཡ་ཞིག་ཁས་ལེན་དགོས་ཡ་ཞིག་རེད་མ་གཏོགས། གཞི་དང་ལམ་དུས་སུ་སེམས་སེམས་བྱུང་རྣམ་གཞག་ཁས་ལེན་ཞིང་འབྲས་དུས་ཀྱི་སེམས་སེམས་བྱུང་རྣམ་གཞག་མེད་ཟེར་དེ་ཡ་དེ་གཏན་ནས་འགྲིག་ས་མ་རེད་དྲན་གྱི་འདུག་ང་རང་སྒེར་གྱི་ཚོར་སྣང་བཟོ་ན། རྒྱུ་མཚན་ཅི་རེད་ཟེར་ན། དཔེར་ན། ང་ཚོ་དྲི་མ་དང་བཅས་པའི་གོས་དེ། དྲི་མ་དག་ཡག་གི་ཆེད་དུ་ཡི་ཙི་ལ་སོགས་པ་རྒྱག་ནས་ཕྱི་ཁྲུས་བཏང་ཡིན་དུས་ལ། གོས་ཀྱི་དྲི་མ་དེ་རིམ་པ་བཞིན་དུ་མར་དག་འགྲོ་རེད་ལ། དེ་དང་མཉམ་དུ་གོས་ཁོ་རང་ཡང་རྫོགས་པ་དེ་ན་རྫོགས་འགྲོ་ཡ་དེ་དག་དེ་ན་གོས་བཀྲུ་བསྡད་ཡ་དེ་ངལ་བ་འབྲས་བུ་མེད་པ་ལྟ་བུ་མཐོང་གི་འདུག་དཔེ་དེ་ནང་བཞིན་གཞི་དུས་ཀྱི་འདོད་ཆགས་དང་ང་རྒྱལ་ལ་སོགས་པའི་གློ་བུར་བའི་དྲི་མ་དང་བཅས་པའི་སེམས་དེ། ལམ་དུས་སུ་གཉེན་པོའི་སྟོབས་ཀྱིས་སེམས་དེ་རིམ་གྱིས་རིམ་གྱིས་མར་ཨ་ནི་དག་པ་བྱེད་ཀྱི་དུས་ལ། ཨ་ནི་མཐར་འབྲས་དུས་གནས་སྐབས་སུ་ དྲི་མ་གི་སེམས་དེ་མ་གཉེན་པོའི་གི་སྦྱངས་པ་དང་ཆ་གཅིག་ཏུ་སེམས་ཁོ་རང་ཡང་དག་པ་དེ་ན། ཨ་ནི་ལམ་བདེན་གྱི་གནས་སྐབས་སུ་སྤང་བླང་བཟོ་དེ་ཡིན་ཏེ་ད་གིན་དེ་ནང་བཞིན་ཨ་ནི་ངང་བ་འབྲས་བུ་མེད་པ་ལྟ་བུ་ནི་མཐོང་གི་འདུག་དེ་འདྲ་ཡིན་ཙང་འབྲས་དུས་ཀྱི་གནས་སྐབས་སུ་སེམས་དང་སེམས་བྱུང་སེམས་བྱུང་རྣམ་གཞག་དེ་ཏན་ཏན་ཁས་ལེན་དགོས་ས་རེད་དྲན་གྱི་འདུག་དེ་ཡང་ང་རང་གི་རྟོག་བཟོ་ཙམ་མ་ཡིན་པ། བཅོམ་ལྡན་འདས་ཀྱིས་མདོ་ཡི་དབང་དུ་བྱས་ན་ཡང་མདོ་སྡེ་ལོ་ཀ་ཆེན་པོའི་ནང་ལ་མ་ཟད་དུ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཤིན་ཏུ་ངས་འདི་ཚིག་སྐད་བརྒྱབ་ཡོད། མདོ་སྡེ་དགོངས་འགྲེལ་གྱི་ནང་ལ་དེ་བཞིན་གཤེགས་པའི་རྒྱུད་ཀྱི་སེམས་ལས་བྱུང་བ་ཟེར་གྱི་དེ་ག་འདྲའི་གི་མཚན་ཉིད་རིག་དགོས་རེད་ཟེར་ན། སེམས་དང་ཡུལ་དང་རྣམ་ཤེས་ཀྱི་ཨ་ནི་ཆ་ནས་མ་ཡིན་པ། ཨ་ནི་ཀྱི་ཡུལ་ལ་འཇུག་སྟངས་ཀྱི་ཆ་ནས་ཡིན་པ། དེ་ཡང་ཀྱི་སེམས་ཅན་ནང་བཞིན་གྱི་རྩོལ་བ་ལ་བརྟེན་མི་དགོས་པ་འབད་མེད་ཀྱི་འཇུག་སྟངས་ཤིག་མདོ་སྡེ་དགོངས་འགྲེལ་ནང་དེ་འདྲའི་གསུངས་བཞག་འདུག་ཆེས་ཁ་གསལ་བ་ཞིག་ནི། ཨ་ནི་སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་པ་ཆེ་ཆུང་གཉིས་ཀ་གི་བཀའ་བརྒྱད་པའི་གི། འཕགས་པ་གྲོལ་སྡེ་གི་བཀའ་བརྒྱད་པའི་བསྟན་བཅོས་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་མེད་པར་འདོད་པ་དེ་ལ་ཐལ་བ་བཏང་ཡོང་དུས་ལ། ཁྱད་པར་གསུམ་ལྡན་གྱི་སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན་ཚུལ་ནས་གནོད་བྱེད་ཐལ་བ་བཏང་ཡོང་དུས་ལ་ཁྱད་པར་གསུམ་དེ་ག་རེ་ཁྱད་ཆོས་བརྫུས་ཡོད་ཟེར་ན། སྒྲིབ་གཉིས་སྤོང་བའི་རྣལ་འབྱོར་གྱི་ཁྱད་པར། སེམས་ཅན་རྣམས་ཀྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་ཨ་ནི་གང་ལ་གང་འདུལ་གྱི་ཆོས་བསྟན་པའི་གི་བྱེད་ལས་ཀྱི་ཁྱད་པར། ངོ་བོའི་ཁྱད་པར་སེམས་དང་སེམས་ལས་བྱུང་བ་ཟེར་ནས། དཔེ་མི་སྲིད་ཀྱི་གི་དེ་ལས་སངས་རྒྱས་ཀྱི་རྒྱུད་ཀྱི་ཡེ་ཤེས་དེ་ངོ་བོའི་ཁྱད་པར་སེམས་དང་སེམས་ལས་བྱུང་བ་ཞིག་ཡིན་དགོས། འགྲེལ་པ་ཆེ་ཆུང་གཉིས་ཀའི་ནང་ལ་དཔེ་ཁ་གསལ་བོ་ཞིག་གསུངས་ཡོད་ཡིན་རེད། དེ་ལས་ཀྱང་ཆེས་ཁ་གསལ་བ་ཞིག་ག་རེ་རེད་ཟེར་ན་འཕགས་པ་ཐོགས་མེད་ཀྱི་དེ་ལས་རྣམ་པ་གཏན་ག་རེ་ཟེར་མངོན་པ་ཀིརྟི་གི་ནང་ལ། སྤྱིར་བཏང་ངས་འདི་ཚིག་ད་ལྟ་ངས་གཙོ་ཤོས་དེ་ནང་ལ་དེ་ཅིག་སྐད་བཞག་ཡོད། ད་ངས་ཚིག་དེ་ཇི་མ་ཇི་བཞིན་ཞིག་ཤོད་དེ་མི་དགའ་བ་བྱས་ག་འདྲ་ཞིག་གསུངས་བཞག་འདུག་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་དེ་ག་འདྲ་ཞིག་ངོས་འཛིན་བཟོ་དགོས་རེད་ཟེར་ན། ཕུང་ཁམས་སྐྱེ་མཆེད་ལ་སོགས་པའི་ཤེས་བྱའི་རྣམ་གྲངས་ཇི་ལྟ་ཇི་སྙེད་ཀྱི་ཇི་བཞིན་གྱི་ཐུགས་སུ་ཆུད་པ། ཏིང་ངེ་འཛིན་དང་ཤེས་རབ་དང་ཏིང་ངེ་འཛིན་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་ཞིག་བཞག་དགོས་ཀྱི་རེད་ཟེར་ནས། ཨ་ནི་མངོན་པ་ཀིརྟིའི་ནང་ལ་དེ་འདྲའི་གསལ་བོ་ཞིག་གསུངས་བཞག་འདུག་ཟེར། དེ་འདྲ་ཡིན་ཙང་རྒྱལ་བའི་མདོ་དང་། ཨ་ནི་ཀྱི་དགག་འགྲེལ་གྱི་མཁས་པའི་གི་ལེགས་བཤད། ཨ་ནི་ཀྱི་གང་དུ་བཤད་པའི་གོ་སླ་བའི་དཔེ། ག་འདྲ་ཞིག་ཐོག་ལ་སྐད་ཆ་བཤད་ན་ཡང་། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་སེམས་དང་སེམས་བྱུང་གི་སྦྱོར་བ་འགོག་འགྲོ་གི་རེད་མེད་ཟེར་དེ་ཞིག་དེ་གཏན་ནས་འགྲིག་ས་མ་རེད་དྲན་གྱི་འདུག་ད་ངས། འོ་རེད། ད་ལན་ད་དེའི་ཐད་ཀྱི་ལ་དཔེར་ན། ད་ལྟ་ལུང་འདྲེན་རྒྱག་མི་དགོས་པ་བྱས་མགོན་པོ་ཀླུ་སྒྲུབ་ཀྱི་ཆོས་ལྟེ་བའི་ནང་ལོགས་ལ། རྡུལ་ཕྲན་གྱིས་བྱས་པའི་གོས་དེ་མེ་ལ་བསྲེགས་ཡོང་དུས་ལ་མེ་དེ་གི་དྲི་མ་ཚིག་འགྲོ་གི་རེད་མ་གཏོགས་གོས་ཚིག་གི་མ་རེད། དེ་དཔེ་ལ་བཀལ་ནས། དྲི་བཅས་ཀྱི་སེམས་དེ་གཉེན་པོའི་གི་སྦྱངས་ཡོང་དུས་ལ་དྲི་མ་དེ་ཟད་འགྲོ་གི་རེད་མ་གཏོགས་སེམས་དེ་ཟད་འགྲོ་གི་མ་རེད་ཟེར་ནས་ཆོས་ལྟེ་བའི་ནང་ལ་དཔེ་མི་སྲིད་ཀྱི་གསལ་བོ་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་གི་སྦྱོར་བ་འགག་ཟེར་ཡ་དེ་མེད་ཟེར་དེ་བྱས་ཏེ་འགྲིག་ས་མ་རེད་ཟེར། ག་རེ་ཡིན་ཟེར་ན། རིགས་པས་བསམ་མནོ་ཞིག་བཏང་ན་ཡང་། ཤེས་པ་ག་འདྲ་ཅིག་ཡིན་ན་ཡང་དམིགས་པ་དང་རྣམ་པ་ཡོད་ཀྱི་རེད། དམིགས་པ་དང་རྣམ་པ་མེད་པའི་ཤེས་པ་ཟེར་གྱི་མི་སྲིད་པ་ཞིག་རེད། དམིགས་པ་དང་རྣམ་པ་ཁས་ལེན་ཕྱིན་ཆད་དེ་ལྟ་ཡང་དམིགས་པ་དེ་ལ་དོན་གྱི་ཆ་ནས་འཇུག་ཡོད་རེད་ལ་སེམས་དང་དེའི་ཁྱད་པར་ལ་མར་འཇུག་ཡོད་དུས་ལ་སེམས་གཞི་བཞག་དགོས་པ་དེ་ད་གོང་དུ་བཤད་པ་ནང་བཞིན་ཤེས་འགྲིག་ཞིག་ཆགས་ཏེ། དེ་འདྲ་ཡིན་ཙང་ད། སེམས་དང་སེམས་བྱུང་སྐོར་དེ་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། ད་དེ་ནས་རྩ་བའི། སེམས་བྱུང་ལ་རྫས་བཏགས་ཀྱི་ཁྱད་པར་བཤད་ཡ་དེ། སེམས་བྱུང་ལ་རྫས་བཏགས་ཀྱི་ཁྱད་པར་བཤད་བསྡད་ཡ་དེ་ད། སྤྱིར་བཏང་། སེམས་དང་སེམས་བྱུང་ལ་རྫས་བཏགས་ཀྱི་ཐ་སྙད་ཟེར་ན་འདྲ་རྣམ་གཞག་ཟེར་ན་འདྲ་དང་པོ་མ། གསལ་པོ་བཟོ་ངེས་ཏེ། ད་ང་རང་གི་མཐོང་ཚད་བཟོ་ན། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་མེད་འགྲོ་དྲན་གྱི་འདུག་གང་ཡིན་ཟེར་ན་འཕགས་པ་ཐོགས་མེད་ཀྱི་མངོན་པ་ཀིརྟི་གི་ནང་ལ་སེམས་བྱུང་51་བཤད་ནས་51་ནང་ལ་རྫས་ཡོད་དང་བཏགས་ཡོད་ཀྱི་དབྱེ་འབྱེད་བཏང་ཡ། དེ་བཞིན་དུ་འཕགས་པ་ཐོགས་མེད་ཀྱི་རྣམ་པ་གཏན་ལ་དབབ་པའི་བསྡུས་པའི་ནང་ལོགས་ལ་སེམས་བྱུང་51་ནང་ལོགས་ལ་རྫས་ཡོད་དང་བཏགས་ཡོད་ཀྱི་དབྱེ་འབྱེད་བཏང་ནས་དེ་འདྲ་གསུངས་ཡོད་རེད། སྤྱིར་བཏང་ངས་དེ་གི་བཤད་པ་དེ་ངས་རྩོད་གཞུང་ནང་ལ་རགས་ཙམ་ཞིག་མར་བཀོད་བཞག་ཡོད། ད་ད་ལྟ་དེ་ཅི་བཤད་བཟོ་མི་དགོས་པ་བྱས། སྐབས་སུ་བབ་པ་ད་བྱེ་བྲག་སྨྲ་བའི་ཁོ་རང་གི་ལུགས་ཀྱི་སེམས་བྱུང་རྫས་ཡོད་དང་བཏགས་ཡོད་ཟེར་དེ་ཡིན་དེ་ག་འདྲ་ཞིག་ངོས་འཛིན་བཟོ་དགོས་ཀྱི་འདུག་ཟེར་ན། སྤྱིར་ན་བྱེ་བྲག་སྨྲ་བའི་གི་རྫས་ཁོ་རང་བཟོ་ན། རྫས་ནས་གྲུབ་པ་མིང་གི་སྒོ་ནས་རྫས་སུ་ཅི་ཟེར་ནས་བྱང་ཕྱོགས་སོ་བདུན་ལ་ཨ་ནི་ཀྱི་ནང་གསེས་ལ་རྫས་ཡོད་དང་བཏགས་ཡོད་ཀྱི་རྣམ་གཞག་ཅིག་གསུངས་བསྡད་ཡོད་རེད། དེ་བཞིན་དུ་རྫས་གནས་བརྒྱད་པའི་གི་དང་པོ་ལ་ལྔ་རྟོག་བཅས་དུ་བཤད་པའི་སྐབས་སུ་བསམ་གཏན་གྱི་ཡན་ལག་18་པོ་དེའི་ནང་གསེས་ལ་རྫས་ཡོད་དང་བཏགས་ཡོད་ཞེས་རྣམ་གཞག་ཅིག་གསུངས་བཞག་ཡོད་རེད་དེ། དེ་གང་གི་རྫས་རིགས་ཀྱི་སྒོ་ནས་གང་གི་འདུ་བྱེད་དེ་ལ་རྫས་ཡོད་དེ་གང་འདུ་བྱེད་དེ་ལ་བཏགས་ཡོད། དཔེར་ན་བསམ་གཏན་བཞི་ཡི་ཡན་ལག་བཞི་ཡི་བསམ་གཏན་དང་པོའི་ཡན་ལག་ཏུ་བྱས་པའི་ཏིང་ངེ་འཛིན་དེ་རྫས་སུ་ཡོད་པ་དང་། བསམ་གཏན་ལྷག་མ་གསུམ་གྱི་ཏིང་ངེ་འཛིན་དེ་དེ་དང་ཏིང་ངེ་འཛིན་ཡིན་པར་རིགས་མཚུངས་པ་ཡིན་ཙང་བཏགས་པ་ཡོད་པ་བྱས་ནས། དེ་ཙམ་ཞིག་ལ་རྫས་ཡོད་དང་བཏགས་ཡོད་ཟེར་མིང་གིས་བཏགས་རེད་མ་གཏོགས། བྱེ་བྲག་སྨྲ་བའི་རང་ལུགས་ཀྱི་རྫས་ཡོད་དང་བཏགས་ཡོད་མཚན་ཉིད་པ་དེ་ཕལ་ཆེར་དེ་འདྲ་ཞིག་འཇོག་གི་མ་རེད་དྲན་གི་འདུག་ད་བྱེ་བྲག་སྨྲ་བའི་ཁོ་རང་གི་ལུགས་ཀྱི་རྫས་ཡོད་དང་བཏགས་ཡོད། སེལ་གཞི་རྫས་ཡོད་དང་བཏགས་ཡོད། དངོས་གནས་ཟེར་ན་འདྲ། མཚན་ཉིད་པ་དེ་ག་ལ་ངོས་འཛིན་བཟོ་དགོས་ཟེར་ན། ད་སྐབས་སུ་བབ་པ་སོ་ངས་བརྗོད་གཞི་མཛོད་གནས་གཉིས་པའི་གི་ཐོབ་པ་གོ། སེལ་གཞི་རྣམ་ལྔ་སྟེ། སྲབ་མོ་ལ་སོགས་ཐ་དད་ཕྱིར་ཞེས་པའི་སྐབས་སུ། ཨ་ནི་སེལ་གཞི་དེ་ལ་སྡེ་ཚན་དུ་ངེས་པའི་སེལ་གཞི་དང་སྡེ་ཚན་དུ་མ་ངེས་པའི་སེལ་གཞི་གཉིས་བཤད་པའི་སྐབས་ཀྱི། དེ་ནས་སེལ་གཞི་ལ་རྫས་ཐོག་གི་ཁྱད་པར་བཤད་པ་དེ། ད་བྱེ་བྲག་སྨྲ་བའི་ལུགས་ཀྱི་སེལ་གཞི་གི་རྫས་ཡོད་དང་བཏགས་ཡོད་ཟེར་གྱི་དེ། ངོས་འཛིན་ངོ་མ་དེ་དེའི་ཐོག་ལ་ངོས་འཛིན་བཟོ་དགོས་ཀྱི་འདུག་དྲན་གྱི་འདུག་དེ་ཡང་ཨ་ནི་སེལ་གཞི་རྫས་ཡོད་ཟེར་དེ་བཞིན་དེ་ད་ག་འདྲ་ན་ཞིག་ལ་སེལ་གཞི་རྫས་ཡོད་ཟེར་གྱི་ཡོད་རེད། སེལ་གཞི་བཏགས་ཡོད་ཟེར་དེ་བཞིན་དེ་ག་འདྲ་ན་ཞིག་ལ་སེལ་གཞི་བཏགས་ཡོད་ཟེར་གྱི་རེད་ཟེར། དྲི་བ་ན་ཞིག་དྲིས་པ་ཡིན་ན། དེ་ལས་འཛིན་སྟངས་དང་བྱེད་ལས་ཀྱི་ཆ་ནས་ཨ་ནི་ཀྱི་མིང་གཞན་མ་བརྟེན་པར་རང་ཉིད་རྫས་གང་སུ་གཏོགས་པའི་སེལ་གཞི་ད་ག་རང་གི་དེ་ལས་རྩིས་མིང་དམིགས་པ་དེ་ལ་སེལ་གཞི་རྫས་ཡོད་ཟེར། དཔེར་ན། ཤེས་རབ་ལྟ་བུ། དེ་ནས་ཚོར་བ་ལ་སོགས་པའི་སེམས་ཀྱི་ས་བོན། ཨ་ནི་ཀྱི། ཨ་ནི་ག་རེ་ཡོད་པ་དེ་དད་པ་ལ་སོགས་པའི་དགེ་བའི་ས་བོན་ལྟ་བུ་གི་དེ་དག་ཨ་ནི་སེལ་གཞི་རྫས་སུ་ཡོད་པ་ཟེར། ཨ་ནི་ཀྱི་འཛིན་སྟངས་དང་བྱེད་ལས་ཀྱི་ཆ་ནས་སེལ་གཞི་གི་མིང་གཞན་བརྟེན་པ། དེ་ལ་སེལ་གཞི་བཏགས་ཡོད་ཟེར་དགོས་ཀྱི་འདུག་དཔེར་ན། དགེ་བ་ཅི་གཅིག་གི་ནང་ཚན་དུ་སྐྱེས་པའི་གཏི་མུག་མེད་པའི་དགེ་རྩ་དེ་ཡིན་གྱི་ཤེས་རབ་ཀྱི་རྫས་ཡིན་པ་ལ། ཁོ་འཛིན་སྟངས་ཀྱི་དོན་མཐུན་པ་དང་ཕྱི་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆ་དེ་གཏི་མུག་མེད་པའི་དགེ་རྩ་ཟེར་མིང་གཞན་བཏགས་བཞག་ཡ། ཨ་ནི་ལྟ་བ་ཉོན་མོངས་ཅན་ནང་ལོགས་ལས་འཇིག་ལྟ་དེ། ངོ་བོ་ཤེས་རབ་ཀྱི་རྫས་ཡིན་ན་ཡང་འཛིན་སྟངས་ཕྱིན་ཅི་ལོག་ཏུ་ཞུགས་པ་དང་། ཨ་ནི་ཀྱི། སེམས་ཅན་མ་ཤེས་པའི་བྱེད་ལས་ཀྱི་ཆ་ནས་མིང་གཞན་ལྟ་བ་ཉོན་མོངས་ཅན་འཇིག་ཚོགས་ལ་ལྟ་བ་ཟེར་ནས་མིང་བཏགས་བཞག་ས། མདོར་བསྡུས་ན། འཛིན་སྟངས་དང་བྱེད་ལས་ཀྱི་ཆ་ནས་མིང་གཞན་མ་བརྟེན་པར་རང་ཉིད་གང་དུ་གཏོགས་པའི་སེལ་གཞི་ད་ག་རང་གི་རང་མིང་ནས་དམིགས་པའི་སེལ་གཞི་དེ་ལ་སེལ་གཞི་རྫས་སུ་ཡོད་པ། ཨ་ནི་ཀྱི་འཛིན་སྟངས་དང་བྱེད་ལས་ཀྱི་ཆ་ནས་ཨ་ནི་མིང་གཞན་བརྟེན་པ་དེ་ལ་སེལ་གཞི་བཏགས་པ་ཡོད་པ་ཟེར། ད་སེལ་གཞི་རྫས་ཡོད་དང་བཏགས་ཡོད་ཟེར་དེ་བཞིན་དེ་དེ་འདྲའི་ནང་བཞིན་དུ་ལ་ད་བྱེ་བྲག་སྨྲ་བའི་རྟེན་འབྲེལ་གཞུང་དེ་གི་ཁུག་སྒྲིལ་ཡོང་དུས་ལ་དེ་འདྲའི་ཞིག་ཐོག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་དྲན་གྱི་འདུག་ད་དེའི་སྐབས་སུ་ང་ཚོ་སྐབས་སུ་བབ་པ་ཤེས་དགོས་ཡ་གཅིག་ལ། ཨ་ནི་དེའི་ཐད་ཀྱི་འགྲེལ་བ་མངོན་པའི་རྒྱན་གྱི་མཆན་འགྲེལ་གྱི་ནང་ལ། དེ་ནས་དགེ་བ་ཅི་གཅིག་གི་ནང་ཚན་དུ་སྐྱེས་པའི་རྣམ་པ་མི་འཚེ་བ་དེ་དང་། ཨ་ནི་ཀྱི་ཉོན་མོངས་ཆུང་ངུ་གི་ས་བོན་གྱི་ནང་ལ་རྣམ་པ་འཚེ་བ་གཉིས་པོ་དེ། དེ་ནས་སེལ་གཞི་བཏགས་ཡོད་དུ་ངོས་འཛིན་བཟོ་དགོས་ཀྱི་འདུག་ཟེར་ནས་གསུངས་བཞག་འདུག་ད་ང་རང་སྒེར་གྱི་ཚོར་སྣང་བཟོ་ན་དེ་གཏན་ནས་འགྲིག་ས་མ་རེད་དྲན་གྱི་འདུག་དེ་འདྲའི་ངོས་འཛིན་བཟོ་བསྡད་ཡ་དེ་གཅིག་བྱས་ན། བྱེ་བྲག་སྨྲ་བའི་གྲུབ་མཐའ་ཁ་ཤོར་ཟེར་ན་འདྲ། ཤན་ཞུགས་ཟེར་ན་འདྲ། བཤད་ཡག་དེ་འདྲ་ཞིག་ཡིན་པ་མ་གཏོགས་བྱེ་བྲག་སྨྲ་བའི་རང་གི་རང་སྐད་བཟོ་ན་དེ་རྩ་ནས་འགྲིག་ས་མ་རེད་དྲན། ཨ་ནི་རྒྱུ་མཚན་ཅི་རེད་ཟེར་ན། སྡེ་ཚན་དུ་ངེས་པའི་སེལ་གཞི་38་དང་སྡེ་ཚན་དུ་མི་ངེས་པའི་སེལ་གཞི་བརྒྱད་དེ་སེལ་གཞི་46་པོ་དེ་ངེས་པར་དུ་སེལ་གཞི་རྫས་ཡོད་དུ་སྐད་ཆ་བཤད་དགོས་ཀྱི་རེད། སེལ་གཞི་རྫས་ཡོད་དེ་དེ་ལ་སྐད་ཆ་བཤད་དགོས་པ་དེ་ག་རེ་རེད་ཟེར་ན། དགེ་སེམས་ཡིན་ན། དགེ་བ་ཅི་གཅིག་ཏུ་ཚུལ་ལྡན་དུ་ཡོད་པས་ཁྱབ་ཀྱི་ཡོད་རེད། དགེ་བ་ཅི་གཅིག་ཏུ་ཚུལ་ལྡན་དུ་ཡོད་པས་ཁྱབ་ན་ཡང་གཏི་མུག་མེད་པའི་དགེ་རྩ་དེ། ཨ་ནི་དགེ་བའི་ས་བོན་ནང་ལ་མ་གྲུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ཁོ་སེལ་གཞི་བཏགས་ཡོད་རེད། སེམས་ཀྱི་ས་བོན་ཤེས་རབ་ཀྱི་རྫས་ལ་བཏགས་ཀྱང་ཡིན་ཙང་ཁོ་ལོགས་སུ་འགྲོ་གི་མ་རེད་ཟེར། ག་རེ་ཡིན་བ་དེ། སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་རང་གི་ནང་ལ་དེ་འདྲའི་ཞིབ་ཆ་གནང་ཡོད་རེད། ད་ག་ནང་བཞིན། ཉོན་མོངས་ཅན་གྱི་སེམས་ཡིན་ན། དེ་ནས་ཤེས་བཞིན་མིན་པ་དང་བརྗེད་ངས་དང་རྣམ་གཡེང་དང་། དེ་འདྲའི་གི་ཚུལ་ལྡན་དུ་ཡོད་པས་ཁྱབ་ཀྱི་ཡོད་རེད། ཁྱབ་ན་ཡང་། དེ་ནས་ཉོན་མོངས་ཆེན་མོའི་ས་བོན་ནང་འགྲོ་གི་རེད་ལས། རྨོངས་དང་བག་མེད་ལེ་ལོ་དང་མ་དད་པ་དང་རྨུགས་དང་རྒོད་ཉོན་མོངས་ཅན་ལ་རྟག་ཏུ་འཇུག་ཟེར་ནས་སེལ་གཞི་དྲུག་མ་གཏོགས་གྲངས་ཀ་མ་བརྒྱབ་པ་ཞིག་རེད། རྒྱུ་མཚན་ཅི་རེད་ཟེར་ན། ཤེས་བཞིན་མ་ཡིན་པ་དང་བརྗེད་ངས་དང་རྣམ་གཡེང་དེ་གི་ཨ་ནི་ཀྱི་བཏགས་ཡོད་ཡིན་ཙང་མ་གྲུབ་པ་ཡིན་ཟེར་ནས་དེ། སློབ་དཔོན་དབྱིག་གཉེན་རང་གིས་མཛད་ཀྱི་རང་འགྲེལ་ནང་འཐེན་བསྡད་ཀྱི་ཡོད་རེད། དེ་མ་ཚད་དེ་ནི་ད་སྤྱིར་བཏང་སེལ་གཞི་དེ་ལ་སྡེ་ཚན་དུ་ངེས་པ་སེམས་ཀྱི་ས་བོན་དང་དགེ་བའི་ས་བོན་དང་ཉོན་མོངས་ཆེན་མོའི་ས་བོན་དང་ཨ་ནི་ཀྱི། ཉོན་མོངས་ཆུང་ངུའི་ས་བོན་ལ་སོགས་པ་དེ་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལ་ཐ་སྙད་གསར་པ་ཞིག་མ་ཡིན་པ། དེ་བཅོམ་ལྡན་འདས་རང་གི་མདོ་སྡེ་དྲན་པ་ཉེར་བཞག་ནང་ལ་ད་ཁ་གསལ་པོ་བཟོས་ནས། དེ་ཚང་མ་སྡེ་ཚན་དེ་གྱིས་ཤེས་ནས་གསུངས་བཞག་ཡོད། དཔེར་ན་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལ་ཕལ་ཆེར་དེ་ལས་ཚིག་ལ་དགོངས་པ་བཞེས་ནས་གསུངས་ཡོད་ས་རེད་དྲན་གྱི་འདུག་ཡིན་ན་ཡང་མདོ་ཡི་གི་གྲངས་ཀ་རྒྱག་སྟངས་དང་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལ་གྲངས་ཀ་རྒྱག་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཞིག་རེད། ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་ངས་གོང་དུ་བཤད་པ་ནང་བཞིན་རྫས་ཡོད་བཏགས་ཡོད་ཀྱི་ཁྱད་པར་གྱིས། དཔེར་ན་མདོ་གི་ནང་ལ་སེམས་ཡིན་ན་དེ་འདྲའི་ཁྱབ་པའི་དབང་དུ་སེམས་ཁོ་རང་དེ་ཁྱབ་ཡིན་ཙང་དེའི་དབང་དུ་བྱས་ནས་གྲངས་ཀ་རྒྱག་བཞག་ཡོད། སློབ་དཔོན་དབྱིག་གཉེན་གྱི་མཛད་པའི་ནང་ལ་ད་ལྟ་གསུངས་བསྡད་ཡ་དེ། རྫས་ཡོད་དང་བཏགས་ཡོད་དབང་དུ་བྱས་ནས་དེ་འདྲའི་གྲངས་ཀ་རྒྱག་བཞག་བཞག་ཅིག་དྲན་གྱི་འདུག་དྲན་གྱི་འདུག་ཅི་རེད་སོང་། ཨ་ཡ། དེ་དུ་ཅི་རེད་ད། ཕལ་ཆེར་སེམས་བྱུང་ལ་རྫས་ཡོད་བཏགས་ཡོད་སྐོར་དུ་དོ་སྣང་གནང་བཞིན་མེད་དོ། ཨ་ནི་ཞར་བྱུང་དེ་སྡེ་ཚན་དུ་ངེས་པའི་སེམས་བྱུང་དང་ཨ་ནི་སྡེ་ཚན་དུ་མ་ངེས་པའི་སེམས་བྱུང་ཟེར་ཡོད། ད་ཐ་མ་རྩ་བའི་ས་བཅད་གསུམ་པ་དེ། ད་སྡེ་ཚན་དུ་ངེས་པའི་སེམས་བྱུང་དང་སྡེ་ཚན་དུ་མ་ངེས་པའི་སེམས་བྱུང་། ད་སྤྱིར་བཏང་ངས་གོང་དུ་རགས་ཙམ་ཞིག་ཞུས་ཚར་ཏེ། སྡེ་ཚན་དུ་ངེས་པའི་སེམས་བྱུང་དེ་ལ་ད་46་གསུང་གི་འདུག་བ། སྡེ་ཚན་དུ་མ་ངེས་པའི་ངོ་ཚེ་དུ་38་བྱས། སྡེ་ཚན་མ་ངེས་པའི་སེམས་བྱུང་དེ་ལ་བརྒྱད་རེད། རྟོག་དང་དཔྱོད་དང་འགྱོད་པ་དང་། གཉིད་དང་ཁོང་ཁྲོ་འདོད་ཆགས་དང་། ང་རྒྱལ་ཐེ་ཚོམ་ཞེས་བྱ་བ། བརྒྱད་ནི་ངེས་པ་མེད་པར་བཤད་ཟེར་ནས། དེ་ཡང་སྡེ་ཚན་དུ་ངེས་པ་དང་སྡེ་ཚན་མ་ངེས་པ་ཟེར་དེ་ཡ་དེ་སྤྱིར་བཏང་སེམས་བྱུང་ལ་སྡེ་ཚན་ངེས་མ་ངེས་ཤེས་རྩ་བ་མ་ཡིན་པ། བཅོམ་ལྡན་འདས་ཀྱི་མདོ་ལས་གསུངས་ཚད་ཡོངས་རྫོགས་ཀྱི་སེམས་བྱུང་ལ་ཨ་ནི་ཅིག་སྡེ་ཚན་ངེས་མ་ངེས་ཤེས་བསྡད་པ་མ་ཡིན་པ། དེ་ཡང་གཙོ་བོ་དེ་འཕགས་པ་ཐོགས་མེད་ཀྱི་མངོན་པ་ཀིརྟི་གི་ནང་ལ་ད་ཡོངས་སུ་གྲགས་བསྡད་པའི་སེམས་བྱུང་51་ཟེར་དེ་ཡོད་རེད་བ། སེམས་བྱུང་51་ཟེར། སེམས་བྱུང་51་རྩ་བའི་གཞི་བྱས་ནས་ཨ་ནི་སྡེ་ཚན་དུ་ངེས་པ་དང་སྡེ་ཚན་དུ་མ་ངེས་པའི་གཉིས་ཕྱེ་བཞག་དེ་ཡང་སྡེ་ཚན་དུ་ངེས་ཀྱི་རེད། ད་སེམས་ཀྱི་ས་མང་10། དགེ་བའི་ས་མང་10། ཉོན་མོངས་ཆེན་མོའི་ས་མང་དྲུག་མི་དགེ་བའི་ས་མང་གཉིས། ཨ་ནི་ཉོན་མོངས་ཆེན་མོའི་ས་མང་10་ཟེར་ནས་སྡེ་ཚན་དུ་ངེས་པའི་སེམས་བྱུང་བཤད་རེད་བ། ད་སྡེ་ཚན་དུ་མ་ངེས་པ་བཤད་དུ་ཡ་དེ་བརྒྱད་རེད་བ། བརྒྱད་དེ་ག་རེ་ཟེར་ན་སེམས་བྱུང་51་གི་ནང་ལོགས་ལས། སྡེ་ཚན་དུ་ངེས་པའི་སེམས་བྱུང་གི་ནང་ལོགས་ལ་རང་ཉིད་གང་ལ་གཏོགས་ས་རྫས་ཡོད་ཡིན་པ་དང་། གལ་ཏེ་རྫས་ཡོད་མིན་ན་ཡང་དཔེར་ན་དགེ་བ་ཅི་སྤྱོད་ནང་ལ་གཏི་མུག་མེད་པའི་དགེ་རྩ་ལྟ་བུ། རྩ་ཉོན་གྱི་ནང་ལ་ལྟ་བ་ཉོན་མོངས་ཅན་ལྟ་བུ། ཉེ་ཉོན་གྱི་ནང་ལོགས་ལ་ཤེས་བཞིན་མ་ཡིན་པ་དང་བརྗེད་ངས་དང་རྣམ་གཡེང་ལ་སོགས་པ། དེ་འདྲའི་གི་སེམས་བྱུང་ལྔ་དེ་དག་མ་བགྲངས་པ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་གང་ལ་གཏོགས་ས་གི་གདགས་གཞི་སྡེ་ཚན་དུ་ངེས་པ་ནང་ལ་ཡང་བགྲངས་ཚར་བ་ཡིན་ཙང་ཨ་ནི་སྡེ་ཚན་དུ་མ་ངེས་པའི་ནང་ལ་ཁོང་ཚོ་མ་བགྲངས་པ་རེད། ད་དེ་ནས་མིན་འགྲོ། ལགས་སོ། ཨ་ནི་དྲི་བ་ཡིན་ན་ངས་གོང་དུ་བཤད་ཡ་དེ་རྗེས་ལ་ཨ་ནི་གཏོང་རོགས་གྱིས། ལགས་སོ། ཨ་ནི་དྲི་བ་དང་། དྲི་བ་ག་ཚོད་བཏང་ན་འགྲིག་རེད། འོ་ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་མཆོག་ལ་དོགས་འདྲི་གསུམ་ཙམ་ཅིག་འདུག་ད་དང་པོ་དེ་རྒན་གྱིས་འདི་ནི་བཤད་བྱ་མདོ་ཡི་ཁུངས་དགོས་པ་ཟེར་གསུང་གི་འདུག་བ། དེ་འགོད་དགོས་དུས་དེ་ནི་དགྲ་བཅོམ་པ་བྲག་ལ་གདམས་པའི་གི་དེ་ནི་འདུལ་བའི་གི་མདོ་ཡི་ལུང་གིས་དྲངས་ནས། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཀྱི་ཞེས་བརྗོད་དོ་ཟེར། ཞེས་གདགས་གཞི་ཕུང་པོ་ད་ཅི་རིགས་མ་དགོངས་པ་འགྲེལ་དགོས་དུས་གདགས་གཞི་ཕུང་པོ་རྫས་སུ་ཡོད་པ་ལ། རྫས་སུ་ཡོད་པ་ལ་བཏགས་ཡོད་དང་གང་ཟག་དེ་ལ་བཏགས་པའི་བཏགས་ཡོད་དུ་ཡོད་ཅེས་གསུངས་ཤིང་ཟེར། ད་དེ་རེད་འདུག་བ་ལ། དེ་ཡིན་དུས་ད་ཁྱེད་ཀྱི་རྫས་ཡོད་དང་བཏགས་ཡོད་ཟེར་ད་དེ་བྱེ་བྲག་སྨྲ་བའི་ལུགས་ལ་རྫས་ཡོད་དང་ཨ་ནི་དོན་དམ་བདེན་པ་དོན་གཅིག་ཁོ་རང་འདོད་བསྡད་པ། བཏགས་ཡོད་དང་ཀུན་རྫོབ་བདེན་པ་དོན་གཅིག་དེ་འདྲ་རེད་འདུག་བ་ལ། དེ་ཡིན་དུས་ད་ངས་འདི་ལོག་གི་རེད། འདི་གི་འདི་བྱེ་བྲག་སྨྲ་བ་གི་རྫས་ཡོད་དང་བཏགས་ཡོད་དེ་ཏག་ཏག་གོ་ཐུབ་ཀྱི་ཡོད་ན། དེ་གོང་གི་ཤིང་རྟ་དང་ཨ་ནི་ཤིང་རྟ་ལ་ཡན་ལག་ལ་བརྟེན་ནས་ཤིང་རྟ་བཏགས་པ་དེ་ཡང་ཤིང་རྟ་དེ་ཨ་ནི་ཡན་ལག་དེ་རྫས་ཡོད་དང་ཤིང་རྟ་དེ་བཏགས་ཡོད་ཡིན་ཟེར་དགོས་རེད་པས། གང་ཟག་དེ་བཏགས་ཡོད་དང་ཕུང་པོ་རྫས་ཡོད་ཟེར་དགོས་དུས་གཅིག་པ་རེད་འདུག་བ། དེ་ནི་ཤིང་རྟ་གི་ཡན་ལག་ཆ་རེ་རེ་ནས་བསགས་ནས་རྡུལ་ཕྲན་ཆ་མེད་ཀྱི་བར་དུ་བསྲེས་ན་དེ་ཤིང་རྟ་གི་ཡན་ལག་འཛིན་པའི་བློ་དོན་མཐུན་དུ་འཇུག་གི་རེད་པས་ཟེར། དྲི་བ་གཅིག་དེ་ཡིན་ལགས། ང་ཡ། ད་དེ་ཡང་རེད་རེད། ད་རྒན་ཁྱེད་རང་དེ་གསུངས་དེ་ཡ་དེ། ཨ་ནི་གང་ཟག་བཏགས་པ་ཡོད་པ་དང་ཕུང་པོ་གདགས་གཞི་རྫས་སུ་ཡོད་ཟེར་དེ་ཡ་དེ། ཕུང་པོ་ཟེར་དེ་ཡ་དེ་ལ་ཕྲ་རགས་མ་སྲིད་དགོས་ཡོད་རེད། དཔེར་ན་ང་ཚོ་ང་ཚོས་ལྟ་དེ་ཡ་ངའི་མགོ་ནས་རྐང་པའི་བར་དུ་གཟུགས་ཅན་རགས་པ་མཐོང་དེ་ཡ་ཕུང་པོ་དེ་བཏགས་ཡོད་མ་རེད་ཟེར། ཁོ་མ་ཟེར་དེ་རྫས་ཡོད་མ་རེད། བཏགས་ཡོད་རེད་ཟེར། ཕུང་པོ་རྫས་སུ་ཡོད་ཟེར་དེ་ཡ་དེ་ཕུང་པོ་གི་ཕྲ་བོ། ཨ་ནི་ཕྲ་རགས་གཉིས་ཀ་ལ་ཤི་ཡིན་འགྲོ་དེ་ཡ་གི་གཟུགས་དང་། ཀྱི་ཚོར་བ་ལ་ཕྲ་རགས་གཉིས་ཀ་འགྲོ་དེ་ཡ་ཚོར་བ་དེ་བཞག་དགོས་ཡོད་རེད། དེ་ནང་བཞིན་ཤིང་རྟ་ནང་བཞིན་ཚད་བཞག་ན་ཡང་ང་ཚོ་ཕར་མཐོང་དེ་ཡང་འཁོར་ལོ་དང་དེ་སྲོག་ཤིང་དང་དེ་མཐོན་པོ་མཐོང་དེ་ཡ་གི་ཤིང་རྟའི་གི་ཡན་ལག་དེ་ཨ་ནི་རྫས་སུ་ཆགས་ཀྱི་མ་རེད། བཏགས་ཡོད་རེད། ཡིན་ན་ཡང་དེ་གི་ཆ་ཤས་ནི་མ་རྡུལ་ཕྲན་ལ་སྲིད་འགྲོ་གི་ཡོད་རེད་ལ། ཤིང་རྟའི་ཡན་ལག་དེ་དེ་ནི་གདགས་གཞི་རྫས་ཡོད་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་དཔེ་དེ་མི་འགྲིག་པའི་དཀའ་ངལ་ཡོད་མ་རེད་བཤད་གི་འདུག་འོ་ད་དྲི་བ་གཉིས་པ་དེ་ཡིན་ལགས། དྲི་བ་གཉིས་པ་དེ། མཚན་ཉིད་དེ་བཞག་དགོས་དུས་རང་ཉིད་བློ་ཡུལ་དུ་འཆར་བ་ལ་ཆོས་གཞན་བློ་ཡུལ་དུ་འཆར་བ་ལ་ལྟོས་ཤིང་བརྟེན་མི་དགོས་པའི་ཆོས་དེ་རྫས་ཡོད་དང་། རང་ཉིད་བློ་ཡུལ་དུ་འཆར་བ་ལ་ཆོས་གཞན་བློ་ཡུལ་དུ་འཆར་བ་ལ་ལྟོས་ཤིང་བརྟེན་དགོས་པ་དེ་རྫས་ཡོད་ཀྱི་མཚན་ཉིད་ཟེར་དེ་འདྲས་གསུང་གི་འདུག་བ་ལ། འདི་ཡིན་དུས་ང་ཚོ་འདི་ཁྱེད་ཀྱི་འདི་ནང་ལ་དྲངས་བཞག་འདུག་ད་མཛོད་རང་འགྲེལ་གྱི་ལུང་དྲངས་ནས་མདོ་སྡེ་པ་རྣམས་ཀྱིས་དབྱིབས་རྫས་ཡོད་དུ་འདོད་རེད་ཟེར་ཡག་གི། ད་ནི་དབྱིབས་བཏགས་ཡོད་དུ་འདོད་རེད། རྫས་ཡོད་དུ་བཞག་གི་མ་རེད་ཟེར་དེ་རེད་པ། དེ་གི་མཚམས་ནས་ད་རང་འགྲེལ་ནང་ལོགས་ལ་གལ་ཏེ་རྫས་སུ་ཡོད་ན་ཟེར་ཡག་གི་གཉིས་གཟུགས་འགྱུར་ཏེ་རྡུལ་ལ་མེད་ཟེར་དེ་བ་དེ། མདོ་སྡེ་པ་གིས་བྱེ་བྲག་སྨྲ་བ་ལ་གནོད་བྱེད་དུ་བཏང་བ་རེད་ལབ་འདུག་བ། བྱེ་བྲག་སྨྲ་བ་གིས་དབྱིབས་དེ་རྫས་སུ་ཡོད་པར་འདོད་པ་ཅིག་གསུང་གི་འདུག་བ་ལ། བྱས་ཙང་དབྱིབས་དེ་རྫས་སུ་ཡོད་པར་འདོད་དགོས་དུས་དབྱིབས་དེ་ཆ་རེ་རེ་ནས་གསལ་ན་གསལ་རྒྱུ་མེད་རྒྱུ། ཨ་ནི་དབྱིབས་ཀྱི་བློ་དོན་མཐུན་འཇུག་ས་གི་དབྱིབས་དེ་ལ་ག་འདྲ་ཅིག་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། གལ་སྲིད་དབྱིབས་དེ་ཡོད་ན། ཨ་ནི་གསེར་ཕྲེང་ནང་ལོགས་ལ་མངོན་པ་ནི་རྡུལ་ཕྲ་རབ་ལ་དབྱིབས་མེད་པར་བཤད་ཟེར་དེ་དང་ཡང་མ་འགལ་བ་ག་འདྲ་རེད་ཟེར། འོ་དེ་ཅིག་རེད་རེད། ད་སྤྱིར་བཏང་ད་གིན་ཁོང་གི་དྲི་བའི་གི་ལན་དེ་དང་གཅིག་པ་ནང་བཞིན་རེད། དབྱིབས་ཟེར་དེ་གི་དེ་ལ་ཕར་མཐོང་དེ་ཡག་གི་རགས་པའི་དབྱིབས་དེ་ཟེར་གི་ཡོད་མ་རེད། ད་བྱེ་བྲག་སྨྲ་བའི་དབྱིབས་རྫས་སུ་ཡོད་ཟེར་དེ་ཡག་གི་དབྱིབས་དེ། མདོ་སྡེ་པའི་གི་དབྱིབས་བཏགས་པ་ཡིན། བྱེ་བྲག་སྨྲ་བའི་དབྱིབས་ཟེར་དེ་ཡི་དོན་ལ་ཕར་ནང་ལོགས་ཕར་རྡུལ་ཕྲན་ལ་ཕར་སིམ་འགྲོ་རེད་ལ། ཨ་ནི་དེ་འདུས་པ་ལྟ་བུ་ལ། དཔེར་ན་རྫས་རྡུལ་ཡན་གར་བ་ལྟ་བུ་ལ་ཕལ་ཆེར་དབྱིབས་ཟེར་ཐུབ་གི་མ་རེད་དེ། རྫས་རྡུལ་གཉིས་ལྡན་ཡིན་དུས་ལ་དབྱིབས་ཡོད་ལ། དེ་འདྲ་བའི་དབྱིབས་དེར་ཟེར་གི་ཡོད་རེད། ད་ངས་དྲི་བ་ཐུང་ཐུང་ཅིག་འདི། རྟོག་གེ་འབར་བ་ནང་གི་ལུང་ཅིག་ཤེས་བྱེད་ཅིག་དྲངས་འདུག་བ་ལ་ཅིག་འདི། ཁ་ཅིག་ས་ལ་སོགས་པ་འདུས་པའི་བདག་ཉིད་ཀྱང་ཡིན་ལ་རྫས་སུ་ཡོད་པ་ཁོ་ན་ཡོད་དེ། འདི་ལྟར་ཡང་རྡུལ་ཕྲ་རབ་ཤེས་ཀྱང་དེའི་བློ་ཡོད་པ་ཉིད་ཡིན་པ་དེའི་རྫས་སུ་ཡོད་པ་ཉིད་ཡིན་ནོ་གསུངས་འདུག་བ་ལ། ས་ལ་སོགས་པ་དེ་རྫས་ཡོད་ཡིན་གསུང་གི་དོན་དུ་ཆུ་དེ་བཏགས་ཡོད་ཡིན་པ་དེ་མཛོད་རང་ནང་རྩ་བ་ནང་གསུངས་པ་རེད། འགྲེལ་པ་ནང་གསུངས་པ་རེད་བ་ལ། ས་དེ་ཕར་ཆ་ཤས་སོ་སོ་ཆུ་བཏགས་ཡོད་ཡིན་རྒྱུ་མཚན་དེ་ག་རེ་རེད་ཟེར། ཆུ་ཆ་ཤས་སོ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 ་ནས་བསལ་བ་ཡིན་ན་ཆུ་འཛིན་པའི་བློ་དོན་མཐུན་འཇུག་གི་མ་རེད་ལབ་པ་རེད། ས་སོ་སོ་ནས་བསལ་བ་ཡིན་ན་ཨ་ནི་རྡུལ་ཕྲ་མོ་བར་དུ་གཏུག་གི་དུས་ས་འཛིན་གྱི་བློ་དེ་འཇུག་གི་རེད་པས། ཨ་ནི་སོ་ཁོངས་ནང་ལོགས་ལ་ཨ་ནི་ཆུ་དང་མེ་དང་དེ་ཚོ་ག་རེ་ག་རེ་བཞག་གི་ཡོད་རེད་ཟེར་བ་འདི་ཞུ་ཡ་ཡིན། ཨོ་རེད། ད་ཐང་གི་དེ་ཅི་འདྲ་བོ་འདྲ་བོ་ན་རེད་ད་ཤ་ད། དེ་ཆུ་ཟེར་དེ་ང་ཚོ་མཐུན་དེ་ཅི་རགས་པ་དེ་མ་ཟད་ཆུ་རགས་པ་ཟེར་ཆུ་བཏགས་ཡོད་ཟེར་དེ་དེ་འདྲ་ཟེར་རགས་པ་ཆེ་ཆེ་ཟེར་དེ། ཡིན་ན་ད་ད་ལྟ་དེ། ཨ་ནི་ས་ཟེར་དེ་ཡ་དེ་ཡོད་མེད་ཀྱི་གཙང་གཞི་གི་ས། ད་ལྟ་རྟོག་གེ་འབར་བ་བཤད་དེ་ཡོད་དེ་ལ་རྫས་རྡུལ་གཉིས་ས་དེ་སེམས་ཙམ་འདི་བདེ་བ་དེ་འདྲ་ཟེར་གི་མི་འདུག་ང་ཚོ་མ་མཐོང་དེ་ཡོད་དེ་ཟེར་གི་མ་རེད། ལགས་སོ། རྒན་དྲི་བ་ཞུ་བཅུག་པ་བྱས། དེ་ནས་ད་ལྟ་རྒན་ལགས་ཀྱིས་བྱས་ཙང་ད་ལྟ་དེ་རང་རྒྱུད་པ་མན་ཆད་ཀྱི་གང་ཟག་གི་བདག་མེད་བཞག་སྟངས་སྐོར་དུ་ཧ་ལས་ཡ་གསལ་པོ་ཅིག་གསུངས་གནང་སོང་། ད་དེའི་སྐོར་ལ་དྲི་བ་ཁ་ཤས་ཞུ་ཡ་ཡིན་རེད་བ། ད་ལྟ་ཨ་ནི། རང་རྒྱུད་པ་མན་ཆད་ཀྱི་གང་ཟག་བདག་མེད་བཞག་དེ་ཡང་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་རང་རྐྱ་ཐུབ་པའི་རྫས་སུ་མེད་ཟེར་ཡ་དེ་རྫས་བཏགས་གཉིས་སུ་ཕྱེ་བའི་རྫས་དེ་བཞག་དགོས་རེད་རེད་བ་རྒན། ད་གཞུང་མང་པོ་གཉིས་ནང་རྫས་བཏགས་གཉིས་དེ་དངོས་འགལ་ཡིན་ཟེར་གསུང་ས་མང་པོ་ཡོད་རེད། ཡོད་པ་ཡིན་ཙང་ནི་སེམས་ཙམ་པ་ཡན་ཆད་ཀྱིས་དཔེར་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཚོ་གིས་ཨ་ནི་གང་ཟག་རྫས་ཡོད་ཁེགས་འགྲོ་དུས་གང་ཟག་བཏགས་ཡོད་རྟོགས་ཀྱི་ཡོད་པ་ཡིན་ན། ད་གང་ཟག་རང་རྐྱ་མེད་པ་དེ་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་མེད་དགག་མ་ཡིན་པའི་ཐལ་བའི་སྐྱོན་དེ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དྲི་བ་དང་པོ་དེ་བྱས་རེད་བ། ད་དྲི་བ་དང་པོ་ཡིན་ད། དེ་འདྲ་ཡིན་ཙང་གཉིས་ཀ་ཡིན་ན་གཅིག་ཁེགས་རེད་ལ་གཅིག་ངེས་པར་དུ་རྟོགས་དགོས་ཡ་ཡོད་མ་རེད། དཔེར་ན་དབུ་མ་ཐལ་འགྱུར་ལུགས་ལ་མཚོན་པ་ཡིན་ན། རང་བཞིན་མེད་པ་དང་རང་བཞིན་གྲུབ་པ་གཉིས་དེ་གཉིས་ཀ་རེད། རང་བཞིན་མེད་པ་དང་རང་བཞིན་གྲུབ་པ་གཉིས་གཉིས་ཀ་ག་ས། རྫས་སུ་མེད་པ་དང་། རྫས་སུ་མེད་པ་དང་བཏགས་པ་ཡོད་པ་གཅིག་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་དང་བཏགས་ཡོད་གཉིས་པོ་དེ་གཉིས་ཀ་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་བཀག་གི་རེད་ལ་བཏགས་ཡོད་རྟོགས་དགོས་ཡ་ཞིག་མ་རེད། ལགས་སོ་ལགས་སོ། ད་རྒན་དེ། དེ་ནང་བཞིན་བྱེ་བྲག་སྨྲ་བའི་ལུགས་ལ་དང་རྫས་བཏགས་གཉིས་པོ་དེ་གཉིས་ཀ་ཡིན་ན་ཡང་རྫས་ཡོད་བཀག་གི་རེད་ལ་དེ་ཚུལ་ཤོས་ཡིན་གཅིག་མིན་གཅིག་བློ་ད་ག་རང་གིས་བཏགས་ཡོད་རྟོགས་གི་མ་རེད། ལགས་སོ་ལགས་སོ་རྒན། དེ་ནས་ད་ག་རང་སྐུ་མཁྱེན། ད་ལྟ་རྫས་ཡོད་དང་དོན་དམ་བདེན་པ་གཉིས་དོན་གཅིག་ཡིན་གསུངས་སོང་བ་བྱེ་བྲག་སྨྲ་བའི་ལུགས་ལ། རེད་རེད། རེད་བ། ད་རྫས་ཡོད་བཏགས་ཡོད་བཞག་སྟངས་དེ་བསྡུ་བ་ལས་བཤད་པ་ནང་བཞིན་གྱི་རེད་བ། རེད། ཨ་ནི་རང་རྒྱུད་པ་མན་ཆད་ཡོངས་རྫོགས་གཅིག་པ་ཡིན་གསུངས་སོང་བ། ད་ལེགས་བཤད་སྙིང་པོར་འདི་འདྲ་གསུངས་ཡོད། རྨ་དང་ནགས་ཚལ་ལ་སོགས་པ་རིགས་ཐ་དད་ལ་བརྟེན་པ་ནི་འདུས་པ་ཡིན་ལ་དེ་རྫས་སུ་མེད་ཀྱང་། རྟེན་གཅིག་ལ་བརྟེན་པའི་རིགས་མཐུན་པའི་ཕྲ་རབ་རྣམས་ནི་བསགས་པ་ཡིན་ཞིང་དེ་བཞིན་དུ་བུམ་པ་ལ་སོགས་པ་ཡང་ཡིན་པས་དེ་ནི་ག་རེ་རེད། ཨ་ནི་རྫས་སུ་ཡོད་དོ་ཟེར་བ། དེ་ལ་འོ་ཙམ་པ་ལ་བྱེ་བྲག་སྨྲ་བའི་བུམ་པ་དེ་རྫས་ཡོད་དང་དོན་དམ་བདེན་པ་འདོད་ཀྱི་རེད་པས། གཅིག་དེ་གཅིག་བྱས། རྒན་དེ་ནས་ང་ཚོ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་རེད་བ། ཀུ་ཅི་ཀུ་ཅི་ཀུ་ཅི། ད་མཉམ་དུ་ཞུ་ཆོག་མ་ཟེར། རྗེས་ལ་ངས་གོ་གི་རག་མི་རག་ཧ་གོ་མ་ཟེར་བ། ཨ་ནི་རྗེ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན་དགོངས་པ་རབ་གསལ་ནང་ལོགས་ལ། མཛོད་འགྲེལ་གནས་དགུ་པ་ལ་བཤད་པ་ནང་བཞིན་གྱི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་བློ་ལྷན་སྐྱེས་ཡོད་ཀྱང་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པ་འཛིན་པ་ལ་བློ་ལྷན་སྐྱེས་ཡོད་མ་རེད། བྱས་ཙང་། ང་ཚོ་གི་ཨ་ནི་ག་རེ་ཟེར་གང་ཟག་བདག་མེད་དེ་ལ་ཕྲ་རགས་གཉིས་བཞག་བསྡད་པའི་བཟོ་འདྲ་སླེབས་ཀྱི་འདུག་བ་རྒན་ལགས། ད་དེ་ཚོ་གང་ག་དེ་ག་རེ་ཟེར་ན་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་འདོད་སྟངས་དེ། ད་མདོ་བྱས་ན་ཁུངས་ག་འཇོག་གི་རེད། དེ་ང་ཚོ་གསལ་པོ་ཞེ་པོ་ཅིག་དགོས་ཀྱི་འདུག་རེད་བ། འདི་འདྲ་ཅིག་ལ་གང་ཟག་བདག་མེད་རང་རེད། ད་གསུང་གི་རེད་ཟེར་ཡ་ཅིག་བྱས་ཙང་ད་ཁྱེད་རང་ངའི་དྲི་བ་དང་པོ་དེ་ངས་བཞེས་སྤྲོ་བྱེད་ས་ག་རེ་བ་དེ། ཨའོ། བུམ་པ་ལ་སོགས་པ་དེ། ཨོ་དེ། དྲི་བ་དང་པོ་དེ་ལན་རྒྱག་དང་དྲིས་ས། བྱས་ཙང་ང་ད་དེ་མི་མང་པོ་འཁྲུལ་གཞི་བྱུང་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ཟེར་ན་མིང་ཙམ་ཞིག་འཁྲུལ་བ་རེད། སྐབས་དེ་དུས་རྟོག་གེ་འབར་བ་ནས་གསུངས་བསྡད་ཡ་དེ་བསགས་པ་ལ་བཏགས་པ་ཡོད་པ་དང་འདུས་པ་ལ། དེ་ནས་རྫས་སུ་ཡོད་པ་བཤད། དེའི་རྫས་ཡོད་དང་བཏགས་ཡོད་དང་སྐབས་འདིའི་རྫས་ཡོད་བཏགས་ཡོད་དེ་ཚིག་ཙམ་རེད་མོད་དོན་དེ་ལ་དཔེ་དེ་ཆེ་བ་ཡོད་རེད། དེ་འདྲའི་ཡིན་ཙང་བུམ་པ་དེ་རིགས་མཐུན་པའི་རྫས་ཡོད་བསགས་པ་ཡིན་ཙང་ཁོ་རྫས་ཡོད་ཟེར་ཡོད་རེད། དེ་ནས་གཅིག་དེ་དེ་ཟེར་སོང་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཏེ། དེ་ད་ངས་སྤྱིར་བཏང་ཏང་གི་ཤེས་བྱེད་དུ་འགྲོ་སོང་བ་ཡིན། བྱས་ཙང་རང་རྐྱ་ཐུབ་པའི་རྫས་ཡོད་མེད་པ་ཟེར་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་མ་ཡིན་པའི་འདོད་ཡ་དེ་ལ་རེད་བ། ཨ་ནི་རྒྱ་གཞུང་དང་མདོ་གི་ནང་ལ་ཁུངས་གསལ་ཤོས་ཀྱི་ག་རེ་ཡོད་རེད་ཟེར། འདི་འདྲ་ཅིག་ལ་གང་ཟག་གི་བདག་མེད་བཞག་གི་རེད་ཟེར། ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད་བ། རྒན་ལགས། དེའི་ཐོག་ལ། ཐུན་མོང་མ་ཡིན་པ་ཟེར་ན་ད་ག་འདྲ་རེད་ཟེར་ན། བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་གྱི་རང་སྡེ་སུ་འདྲ་ཞིག་ཡིན་ན་ཡང་གང་ཟག་བདག་ཏུ་མེད་ཟེར་དེ་ཡིན་ཏེ། གང་ཟག་རྫས་སུ་མེད་པ། གང་ཟག་རང་དབང་བ་མེད་པ་ཟེར་གི་ཡོད་རེད། ཚིག་ཙམ་ཚང་མ་ཚུད་ཡོད་རེད། རྫས་སུ་མེད་ཟེར་གྱི་གང་རྫས་སུ་མེད་རྒྱུ་གི་རྫས་ཡོད་དེ་ངོས་འཛིན་སྟངས་ལ་ཕྲ་རགས་ཤོར་འགྲོ་གི་ཡོད་རེད། གང་རྫས་སུ་མེད་ཟེར་གྱི་མེད་རྒྱུ་གི་རྫས་དེ་ལ། དབུ་མ་ཐལ་འགྱུར་བ་ན་བཞག་ནས་དེའི་རྫས་དེ་ག་ཟེར་ན་རང་བཞིན་གྲུབ་པ་བདེན་པར་གྲུབ་པ་ལ་ངོས་འཛིན་ཚུལ་འགྲོ་གི་ཧ་ཅང་ཕྲ་སོང་བ་རེད། བྱེ་བྲག་སྨྲ་བས་རྫས་སུ་མེད་ཟེར་གྱི་གང་མེད་རྒྱུ་གི་རྫས་ཅན་དེ་བཏགས་ཡོད་ཀྱི་བདེན་གྲུབ་པའི་རྫས་ཟེར་རྫས་ཡོད་དེ་དུ་བ་ལས་སྐྱེས་པའི་རྫས་ཡོད་རང་ལ་བཞག་དེ་ཡོད་དུ་རགས་སོང་བ་རེད། འོ་ལགས་སོ། རྒན་ད་ལྟ་འདི་སེམས་བྱུང་རྫས་བཏགས་ཀྱི་སྐབས་སུ་ད་ལྟ་འདི་ནི་ད་ལྟ་ཤེས་བྱ་མ་ཡིན་པ་དང་བརྗེད་ངས་དང་རྣམ་གཡེང་དང་དེ་ཚོ་བཏགས་ཡོད་བཞག་རེད་བ། ལགས་སོ། དེའི་ནང་གི་ད་ལྟ་ག་རེ་ཟེར་ན་ཤེས་བྱ་མ་ཡིན་པ་དང་བརྗེད་ངས་དང་དེ་ཚོ་ཨ་ནི་ཁོ་ཉོན་མོངས་ཅན་དང་ཚུར་བཞག་བྱ་འདུག་ཀུན་བཏུས་ནང་ལོགས་བྱས་ན། ད་ད་ལྟ་རྣམ་གཡེང་དེ་ཏིང་ངེ་འཛིན་གྱི་ཆ་ལ་བཏགས་ཟེར་བ་རེད་བ། ལགས་སོ། ཁོ་འཛིན་སྟངས་དང་བྱེད་ལས་ཀྱི་ཆ་ནས་མིང་གཞན་དུ་བཏགས་པ་མ་གཏོགས་རང་བཞིན་ཏིང་ངེ་འཛིན་ཡིན་གསུངས་འདུག་བ། ལགས་སོ་ལགས་སོ། དེ་འདྲ་ཡིན་པ་ཡིན་ན་དེ་འདྲ་གི་ཏིང་ངེ་འཛིན་དེ་ད་ལྟ་ཀུན་བཏུས་དང་དེ་ཚོ་ན་གསུངས་འོང་དུས་རྣམ་གཡེང་དེ་ག་རེ་རེད་ཟེར་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པའི་འཕྲོ་བ་ཟེར་དེ་བཞག་བྱ་འདུག་བ། དེ་ལ་རྣམ་གཡེང་དེ་ལ་དབྱེ་བ་ལྔ་དྲུག་ཕྱེ་འདུག་བ། ཨ་ནི་ངོ་བོ་ཉིད་ཀྱི་རྣམ་གཡེང་། ཨ་ནི་ནང་གི་རྣམ་གཡེང་། ཕྱི་ཡི་རྣམ་གཡེང་ཟེར་དུ་ཕྱེ་བཞག་འདུག་ད་ད་ལྟ་འདི་ཨ་ནི་ཁོ་ག་རེ་རེད་ཟེར་ན། ཏིང་ངེ་འཛིན་གྱི་རང་བཞིན་ཡིན་སྟངས་དེ་རེད་བ། ཏིང་ངེ་འཛིན་ཟེར་དེ་དམིགས་པ་གཅིག་ལ་ཨ་ནི་སེམས་རྩེ་གཅིག་པ་རུ་གོ་འདུག་བ། དེ་ཨ་ནི་ཏིང་ངེ་འཛིན་གྱི་རང་བཞིན་ཡིན་སྟངས་དང་དེ་ཡིན་པ་གི་ཨ་ནི་གཞུང་རྒྱ་གཞུང་འདྲ་བོ་དེ་འདྲ་གསལ་པོ་ཡོད་རེད་པས། དེ་ངས་ད་གིན་གོང་དུ་བཤད་ཚར་བ་ཡིན། སྣང་བ་ཚད་མི་ཚད་གཉིས་དེ་སྐད་ཆ་དེ་གཙང་ནས་ཨ་ནི་གྲུབ་མཐའ་གོང་མ་སེམས་ཙམ་པའི་གི་གྲུབ་མཐའ་ཁ་ཤོར་འགྲོ་ཡ་དང་། དེ་གི་དྲན་རྟེན་ཤེས་ན་ཞིག་ཞུས་པ་མེད་འགྲོ། བྱེ་བྲག་སྨྲ་བའི་རང་སྐད་མ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བའི་རང་སྐད་རྒྱག་པ་ཡིན་ན་རྣམ་གཡེང་ཟེར་དེ་ཡ་དེ་ཏིང་ངེ་འཛིན་ཟེར་དེ་ཡ་ག་རེ་ཟེར་ན། ཏིང་ངེ་འཛིན་གཅིག་པ་ཡིན་པ་ལ་འཛིན་སྟངས་ཡང་དག་པ་ཕྱིན་ཅི་མ་ལོག་པ་རྩེ་གཅིག་ཏུ་བྱེད་ལས་དངོས་གནས་གནས་ཐུབ་མཁན་དེ་ལ་ཏིང་ངེ་འཛིན་ཡང་དག་པ་ཡིན་ཙང་ཏིང་ངེ་འཛིན་ཟེར་ལ། ཏིང་ངེ་འཛིན་ཡིན་གྱི་ཡིན་པ་ལ་ཁ་འཛིན་སྟངས་ཕྱིན་ཅི་ལོག་ཏུ་བྱས་ནས་ཏིང་ངེ་འཛིན་དེ་བྱ་བ་ཏག་ཏག་བཟོ་མ་ཐུབ་པའི་ཆ་ལས་ཏིང་ངེ་འཛིན་གྱི་ལོག་པ་དང་སྡུག་ཅག་ཅིག་བཤད་གི་ཡིན་ཙང་ཁོ་ལ་རྣམ་གཡེང་ཟེར་ནས་མིང་བཏགས། ད་ལྟ་ག་རེ་ཟེར་གཞུང་ནང་རེད་བ། གཞུང་ནང་ལོགས་ལ་ད་ལྟ་ག་རེ་རེད་ཟེར་འོང་དུས་ཨ་ནི་ཤེས་བྱ་མ་ཡིན་པ་དེ་ཚོ་ཤེས་བྱ་གི་དབྱེ་བ་ཆགས་འོང་དུས་ཨ་ནི་ཉོན་མོངས་དང་མཚུངས་ལྡན་ཡིན་པ་དང་མ་ཡིན་པ་དབྱེ་བ་གཉིས་ཕྱེ། བརྗེད་ངས་ལ་ལྟོས་བཞག་ཨ་ནི་ན་ཏིང་ངེ་འཛིན་ལ་ཁྱོན་ནས་བཞག་མི་འདུག་ཉོན་མོངས་དང་མཚུངས་ལྡན་གྱི་ཏིང་ངེ་འཛིན་ཟེར་སྐད་ཆ་ཁོ་རང་བཤད་མི་འདུག་རྣམ་གཡེང་ཟེར་ཡ་དེ་ག་འདྲ་ལས་དགོས་རེད་ཟེར། ཏིང་ངེ་འཛིན་དེ་རང་བཞིན་ཏིང་ངེ་འཛིན་ཡིན་པ། ད་དེ་ཅི་སེམས་ཁྲལ་བྱེད་དགོས་མ་རེད། ག་རེ་ཟེར་ན་མོས་པ་ཡང་ང་ལ་ནི་ཏོག་ཙམ་ཉག་ལོག་པར་མོས་པ་ཟེར་དབྱེ་བ་འདུག་ཏོག་ཙམ་ཉག་བསམ་གཏན་དང་པོའི་གི་དངོས་གཞི་ལ་ཉམས་པ་ཆགས་འདུག་ཟེར་གྱི་ཡོད་རེད། བསམ་གཏན་དང་པོའི་དངོས་གཞི་ཉམས་པ་ཆགས་འདུག་དེ་འདོད་ཆགས་ལ་སོགས་པའི་གི་ཉམས་ཡོང་དུས་ལ་ཨ་ནི་ཁོ་མར་འགྲོ་ནས་ཉོན་མོངས་དང་མཚུངས་ལྡན་དུ་སོང་ཟེར། དེའི་ཚེ་ཏིང་ངེ་འཛིན་ཉོན་མོངས་ཅན་དེ་རེད། ཁྱེད་རང་། ཨ་ནི་ད་ལྟ་རྒན་ལགས་ག་རེ་གསུངས་འདུག་ཟེར་འདི་ལ། སེམས་བྱུང་རྫས་བཏགས་དེ་ད་རྫས་བཏགས་མཚན་ཉིད་པ་མ་རེད་ལ་འདི་འདྲ་གསུངས་འདུག་ར་ལ། ཡིན་ན་ཡང་ད་སེམས་བྱུང་རྫས་བཏགས་སྐོར་དེ་ང་ཚོ་མཛོད་འགྲེལ་མངོན་པའི་རྒྱན་གཞི་བཞག་བྱས་ནས་མར་བྱས་དེ་མར་དྲངས་ཀྱང་འདུག་ར། ཡིན་ན་རྒྱུ་མཚན་དེ་དེ་ལ་དྲངས་མི་འདུག་ཨ་ནི་མཛོད་འགྲེལ་མངོན་པའི་རྒྱན་ནང་ལ་རྒྱུ་མཚན་ག་རེ་བཀོད་ཡོད་རེད་ཟེར་དུས་སེམས་བྱུང་ཨ་ནི་རྫས་ཡོད་དེ་ཚོ་ཨ་ནི་བརྗོད་པ་སྒྲ་དང་ཨ་ནི་རྒྱུ་མཚན་གཞན་ལ་མི་ལྟོས་པ་རེད། ཨ་ནི་བཏགས་ཡོད་དེ་ཚོ་ཨ་ནི་བརྗོད་པ་སྒྲ་དང་རྒྱུ་མཚན་གཞན་ལ་ལྟོས་པ་རེད་ཟེར་ཏེ། ཨ་ནི་རྣམ་གཞག་དེ་ཨ་ནི་མར་གྲངས་ཀ་འདྲ་བོ་དེ་ཏག་ཏག་དྲངས་ནས་ཨ་ནི་རྒྱུ་མཚན་དེ་བཀོད་མི་འདུག་ཟེར། དེ་གི་ཨ་ནི་སེམས་བྱུང་རྫས་བཏགས་དོན་དག་ག་འདྲ་རེད་ཟེར་གྱི་དང་། དེ་ནི་འདི་ཞིག་གསུངས་འདུག་ར། ད་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་ག་རེ་ཟེར་དུས་གང་ཟག་བདག་མེད་ཕྲ་མོ་རྟོགས་ཐུབ་རེད། ཡིན་ན་ཡང་ཨ་ནི་རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་མ་རེད་ཟེར་དེ་འདྲ་གསུངས་འདུག་ར། གང་ཟག་བདག་རང་བཞིན་གྱིས་མ་གྲུབ་པ། གལ་སྲིད་དེ་འདྲ་ཡིན་ན། ང་ཚོ་ཨ་ནི་བདག་མེད་གཏན་ལ་ཕབ་འོང་དུས་ཨ་ནི་གདགས་གཞིའི་སྟེང་ལ་ཕར་བསགས་འོང་དུས་ཨ་ནི་གདགས་གཞིའི་སྟེང་ནས་ཨ་ནི་ང་ཟེར་གྱི་ཨ་ནི་མེད་པ་རྟོགས་འགྲོ་དུས། ད་དེའི་སྟེང་དུ་ཨ་ནི་ང་མེད་ཀྱང་ང་རང་བཞིན་གྱིས་གྲུབ་པ་ཡོད་པ་འཛིན་པའི་འཛིན་པ་ཟེར་གྱི་ཨ་ནི་ད་ག་རེ་ཟེར་དུས་རང་རྒྱུད་པ་མན་ཆད་ལ་སླེབས་རེད་པས། ཨ་ནི་གལ་སྲིད་ད་མེད་པ་རྟོགས་ཀྱང་ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་ཟེར་གྱི་མེད་ན། ད་རང་བཞིན་གྱིས་གྲུབ་པ་ཡོད་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་པ་མ་རེད་ཟེར་སླེབས་ར། དེ་བྱེད་དུས་ད་དབུ་མ་ཐལ་འགྱུར་ལུགས་ཐུན་མོང་མ་ཡིན་པ་མ་ཡིན་པ་བྱས། ད་ཐལ་འགྱུར་པ་མན་ཆད་ནས་ཚང་མ་གི་ཡ། ད་ག་རེ་ཟེར་གང་ཟག་བདག་མེད་རྟོགས་འགྲོ་དུས་ཨ་ནི་གང་ཟག་བདག་རང་བཞིན་གྱིས་གྲུབ་པའི་བདག་མེད་པ་ཟེར་གི་ན་མི་འདུག་ཨ་ནི་གཅིག་མཚུངས་རྟོགས་འགྲོ་མ་རེད་པས་ཟེར་དེ་ཡིན། ལགས་སོ། ད་ཁྱེད་རང་གི་དྲི་བ་དང་པོ་དེ་ལ། མཛོད་འགྲེལ་མངོན་པའི་རྒྱན་ནས་གསུངས་བསྡད་ཡོད་དེ། མངོན་པ་གོང་མ་ཀུན་བཏུས་ཀྱི་ལུགས་ཀྱི་སེམས་བྱུང་རྫས་བཏགས་ཀྱི་བཤད་དེ་རེད། དེ་དང་ཁྱེད་རང་ད་ལྟ་སྐབས་སུ་བབ་པ་སེམས་ཙམ་བྱེ་བྲག་སྨྲ་བའི་གི་རྫས་བཏགས་བཤད་དོན་དཔེ་ཆ་ཕལ་ཆེར་དགེ་བལྟས་ཚེ་ག་རེ་ཟེར་གི་རེད། ནང་དུ་མི་འགྲོ་དྲན་གི་ར། དེ་ཡང་དེ་བཤད་བསྡད་ཡོད་དེ། མངོན་པ་གོང་མ་ཀུན་བཏུས་ཀྱི་ལུགས་ཀྱི་རྫས་བཏགས་ངོས་འཛིན་བཤད་བསྡད་ཡོད་དེ་རེད། གཅིག་གཉིས་པ་དེ་རེད། བྱེ་བྲག་སྨྲ་བ་གི་ཨ་ནི་ཐལ་འགྱུར་བས་བཤད་དེ་གི་ཨ་ནི་དགག་བྱ་གི་བདག་ཟེར་དེ་ཡོད་དེ་གཏན་ནས་ཁེགས་ཐུབ་གི་མ་རེད། ཁེགས་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ཐལ་འགྱུར་བས་བཤད་པའི་བདག་མེད་ཟེར་དེ་ཡོད་དེ་ཁེགས་ན་ཅི། བདག་མེད་རྟོགས་ན་ཅི་རྟོགས་དགོས་ཟེར་ན། དཔལ་ལྡན་ཟླ་བ་རང་གིས་གི་400་པའི་གི་རྒྱ་ཆེར་འགྲེལ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་འདྲ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དེ་བཀག་དགོས། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་ཐུག་གི་བར་དུ་རིགས་གཏེར་ཡོངས་སུ་རྫོགས་པའི་ག་རེ་གསུང་གི་ཡོད་རེད་ཟེར་ན། ཡོད་ཕྱིན་ཆད་ལ་ངོ་བོ་ཉིད་ནས་ཡོད་ཀྱི་རང་བཞིན་ཡོད་དགོས་ལ། དཔེར་ན། འདི་དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པའི་རྒྱ་ཆེར་འགྲེལ་ན། དངོས་པོ་ཡོད་པར་སྨྲ་བ་ལྟར་ན་ནི། ཇི་སྲིད་དུ་དངོས་པོ་དེ་གི་ཡོད་པ་ཉིད་ཡིན་པ་དེ་སྲིད་དུ་རང་གི་ངོ་བོ་ཡང་ཡིན་པ་ཉིད་ཡིན་ལ། གང་གི་ཚེ་རང་གི་ངོ་བོ་དང་བྲལ་བ་དེའི་ཚེ་དེའི་དངོས་པོ་དེ་རྣམ་པ་ཐམས་ཅད་དུ་མེད་པའི་ཕྱིར་རི་བོང་གི་རྭ་དང་འདྲ་བ། ཨ་ནི་གཉིས་སུ་སྨྲ་བ་ལས་མ་འདས་པའི་ཕྱིར་འདིའི་མཉམ་པ་ཐམས་ཅད་འཇིག་དཀའ་བར་འགྱུར་རོ་ཟེར་ལ། དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བའི་གི་འདི་ཧ་ཅང་ཁ་གསལ་བོ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་འདི་ཡོད་ཕྱིན་ཆད་ངོ་བོ་ཉིད་ནས་ཡོད་དགོས་ལ། ཐལ་འགྱུར་བས་བཤད་པའི་བདག་ཁེགས་ན་ངོ་བོ་ཉིད་དུ་གྲུབ་པ་ཁེགས་དགོས། ཁོང་ཚོ་ངོ་བོ་ཉིད་དུ་གྲུབ་པ་མ་ཡིན་ཏེ་ངོ་བོ་ཉིད་དུ་གྲུབ་པ་ཁེགས་ཏེ། དེས་མ་ཚད། ག་རེ་རེད་ཟེར་ན། ཨ་ནི། ཐལ་འགྱུར་བའི་སྐད་ཆ་ཕྱིར་བདག་བཀག་ཟེར་དེ་ཡག་གི། ཁོ་རང་ཚོ་གི་བདག་ཁྱོན་ནས་བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་བཞག་ན་ཉན་ཐོས་སྡེ་གཉིས་དེ་གི་རྟག་ཆད་གཉིས་ཀ་གི་མཐའ་ལ་ཟག་བསྡད་དེ། རྟག་ཆད་གཉིས་ཀ་གི་མཐའ་ལ་བྲལ་བསྡད་ན་བདག་མེད་རྩ་བ་ཉིད་རྟོགས་ཤེས་ཡ་མེད་པ་དེ་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པའི་མགྲིན་བཅུ་དབྱངས་ཅན་དགོངས་པ་རེད། ད་འགྲིག་སོང་འགྲིག་སོང་། རྒན་འདི་ཅི་འདུག་ད་དེ་ཁོ། ད་དེ་ངས་ད་ལྟ་དེ་ངས་དེ་ཁུངས་དེ། ཐ་སྙད་ལ་ནི་མ་ལྟོས་པར། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར་ཟེར་རྩ་བ་ཤེས་རབ་ཚིག་ད་ལྟ་འདི་རྣམ་བདུན་ཤིང་རྟའི་རིགས་པའི་གང་ཟག་བདག་མེད་གཏན་ལ་ཕབ་ཡོང་དུས་གདགས་གཞིའི་སྟེང་དུ་ཡོད་དང་མེད་ཟེར་བདག་མེད་གཏན་ལ་ཕབ་ཡོང་དུས་ད་དེ་ཕ་དེ་ལག་པ་དེ་རེད་པས། རྐང་པ་དེ་རེད་པས། མགོ་དེ་རེད་པས་ཟེར་ཕར་བཙལ་འགྲོ་ནས་འདི་མི་འཛུགས་ཚུལ་ཟེར་མེད་ཡ་དེ་རགས་པ་རགས་པ་ཞིག་དེ་སྐད་ ཆ། དེ་འདྲའི་གི་བདག་མེད་པ་དེ་ནི་གང་ཟག་བདག་མེད་གཏན་ལ་ཕབ་སྟངས་མ་ཡིན་ན་རྣམ་བདུན་ཤིང་རྟའི་རིགས་པའི་གང་ཟག་བདག་མེད་ག་འདྲ་ཅིག་གཏན་ལ་ཕབ་ཐུབ་པ་རེད། ག་འདྲ་ཟེར། ག་མགོ་དང་ད་ཡན་ལག་ལ་སོགས་པའི་སྟེང་དུ་བདག་མེད་པའི་རྒྱུ་མཚན་གྱིས་གང་ཟག་བདག་མེད་གཏན་ལ་ཕབ་ཐུབ་མེད་ན། རྣམ་བདུན་ཤིང་རྟའི་རིགས་པའི་གང་ཟག་བདག་མེད་གཏན་ལ་ཕབ་ཐུབ་སྟངས་ག་འདྲ་ཡིན། དེ་དང་གཅིག་རང་རྒྱུད་པའི་གི་ག་རེ་ཟེར་བ་རེད་ཟེར་དུས། འདི་གི་ད་ཀ་མ་ལ་ཤཱི་ལའི་ད་ལྟ་འདི་གི་དབུ་མ་རྒྱན་དཀའ་འགྲེལ་ཞིག་འདུག་ཨ། དབུ་མ་རྒྱན་གྱི་བརྗོད་བྱ་ག་རེ་རེད་ཟེར་འོང་དུས་གཟུགས་ལ་སོགས་པའི་ཆོས་འདི་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་དབུ་མ་རྒྱན་གྱི་བརྗོད་བྱ་རེད་ཟེར་གསུངས་ཡོང་གི་འདུག་ཨ། དེ་བྱས་དུས་ད་རང་རྒྱུད་པ་མན་ཆད་ཀྱིས་ད་རང་རྒྱུད་པ་ལ་སོགས་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དང་རང་ངོས་གྲུབ་པ་ཁས་ལེན་ལབ་འོ་ར། རྒན་གྱིས་དེ་འདྲ་ཞིག་ཁས་ལེན་འོང་དུས་འོ་ད་དེ་མེད་པ་གཏན་ལ་ཕབ་ཐུབ་མི་འདུག་དེ་འདྲའི་ཁས་ལེན་བྱོས་ལབ་འོ་ར། དེ་བྱས་དུས་རང་རྒྱུད་པའི་གཞུང་ཚད་ལྡན་གཅིག་གི་ནང་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དེ་འདྲའི་གི་ནི་ཁུངས་ཡོད་པས། རེད། རྗེ་རིན་པོ་ཆེ་གི། རྗེ་རིན་པོ་ཆེ་ཟེར་མ་ཡིན་པ་དེ། ད་དེ་ཚེ་ད་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ཆེ་ཆེ་དུ་གསུངས་པར། རང་རྒྱུད་པའི་རང་བཞིན་གྱི་ནང་ལ་ངོ་བོ་ཉིད་མེད་པ་རང་བཞིན་མེད་པ་ཚིག་མང་པོ་འདུག་ལ། དེ་ལ་བརྟེན་ནས་མང་པོ་ཞིག་དེ་ལས་རང་བཞིན་མེད་པ་དེ་ངོ་བོ་ཉིད་མེད་པ་ཁས་ལེན་དགོས་འདུག་ཟེར། ཡིན་ན་ཡང་རིགས་པ་གནད་ཟབ་མོ་བཏོན་ནས་གཞུང་ཁུངས་སྒྲིག་ཡོང་དུས་ལ་རང་རྒྱུད་པས་ཡིད་ཀྱི་ནང་གི་གང་ཟག་གི་མཚན་གཞི་འདེབས་ཡོད་ག་རེ་བྱས་ནས་འདེབས་རེད། གཞི་ཤེས་ཁས་ལེན་ཡོད་ག་རེ་བྱས་ནས་ཁས་ལེན་པ་རེད། རེད་བ། རང་རིག་ཁས་ལེན་ཡོད་ག་རེ་བྱས་ནས་ཁས་ལེན་པ་རེད། དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ལ་ཐུག་གི་ཡོད་ཙང་ཁས་ལེན་གྱི་ཆོག་ཟེར། ག་རེ་བྱས་ནས་དབུ་མ་ཐལ་འགྱུར་ལ་རྣམ་ཤེས་གང་ཟག་མེད་ཟེར་ཅི་རེད། གཞི་ཤེས་མེད་ཟེར་ཅི་རེད། དེ་དག་ཨ་ནི་རང་བཞིན་གྱིས་མཐའ་དོན་ན་རང་བཞིན་གྱིས་གྲུབ་པ་ཁས་ལེན་ལ་ཐུག་འགྲོ་གི་རེད། འོ་ང་ལ་སོགས་རྒན། ད་གིན་རེད། རྒན་ང་དེ་ནས་དྲི་བ་ཆུང་ཆུང་ཞིག་ཡོད། ད་ལྟ་ངས་གོ་ནོར་གོ་མེད་ན་རྒན་གྱིས་ཤེས་པ་གི་སྐབས་སུ་སེམས་དང་སེམས་བྱུང་གསུངས་བསྡད་པའི་སྐབས་སུ་དམིགས་པ་དང་རྣམ་པ་མེད་པའི་ཤེས་པ་ཅིག་མི་སྲིད་དུ་གསུངས་སོང་བསམ་སོང་བ། དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར་ན། དེ་ལབ་ར་སེམས་དང་སེམས་བྱུང་གཞི་གཅིག་སྟེ་སྙོམས་འཇུག་དམིགས་བཅས་མ་གཏོགས་གསུམ། གཞན་ནི་བདག་གཅིག་རྒྱུད་ལས་སྐྱེས་ཟེར་ང་ཚོ་དེ་འདྲ་ཅིག་ཡོད་རེད། ད་ལྟ་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གཉིས་འདི་རྐྱེན་གསུམ་ལ་བརྟེན་ནས་མ་གཏོགས་སྐྱེ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་དམིགས་རྐྱེན་ལ་བརྟེན་ནས་སྐྱེ་གི་མ་རེད། ཁོ་དམིགས་རྫས་ཀྱི་ཤེས་པ་མ་ཡིན་པའི་ཕྱིར་ཟེར་དེ་འདྲ་ཅིག་ཡོད་རེད་རེད་བ། ད་ལྟ་དེ་གི་སྐོར་ནས་ཨ་ནི་འགྲེལ་བཤད་རྒྱག་རོགས་བྱེད་ཞུ། དེ་ངས་རྒྱ་ཤོག་ན་རེད་མི་འདུག་འགོག་པའི་སྙོམས་འཇུག་དེ་ལས་དེ་དམིགས་རྣམ་མེད་ཡིན་ཙང་དམིགས་བཅས་ལ་སྐྱེ་གི་མ་རེད་ལ། དེ་ཤེས་པ་མ་རེད། ཨ་ནི་རྒན་གྱིས་ད་ལྟ་དེ་གསུངས་སོང་། འགོག་པའི་སྙོམས་འཇུག་དེ་ཤེས་པ་མ་རེད། མ་རེད། འགོག་པའི་སྙོམས་འཇུག་འདུ་ཤེས་མེད་པའི་སྙོམས་འཇུག་ཤེས་པ་མ་རེད་པས། ཤེས་པ་མ་རེད། ཤེས་པ་མ་ཡིན་ན་ཨ་ནི་ད་ལྟ་དེ་དངོས་པོ་གསུམ་པོ་ནང་ནས་དེ་ལྡན་མིན་འདུ་བྱེད་གང་དང་གང་རེད་དེ། ཤེས་པ་མེད་ཙང་ལྡན་མིན་འདུ་བྱེད་རེད་དེ། ཧ་ལོ། ལགས་སོ། དེ་ངས་ད་མིང་འབྲི་དགོས་ན་མིང་ཚིག་རིགས་ཅིག་མ་རེད། ཨ་ནི་ང་གསལ་བཤད་ཅིག་ཏུ་དྲི་བ་ཅིག་ཡོད་ལ་ར། ཨ་ནི་ད་དེ་རིས་མེད་ཀྱི་མཁས་དབང་མང་པོ་འཛོམས་ཙང་། ད་སྔ་འགྱུར་རྙིང་མའི་ལུགས་ལ་ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ལ་ཨ་ནི་སེམས་དང་སེམས་བྱུང་མེད་ཟེར་ནས་ད་ལྟ་དེ་དབུ་མ་འཇུག་པ་ལས་ཨ་ནི་སེམས་ཁམས་པའི་དེ་ཀུན་གཞི་ལྔ་ཚོགས་དེ་ཟེར་བ་ནང་བཞིན་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་སེམས་མེད་ཟེར་བ་དེ་ཏང་བེད་དེ་སེམས་མེད་བེམ་པོའི་རང་བཞིན་བེད་དེ་ཁོ་རང་ས་རྡོ་ནང་བཞིན་ཆགས་འགྲོ་གི་རེད་ཟེར་དེ་རྩ་བ་ཉིད་ནས་མ་རེད། ག་རེ་བྱས་ལབ་ན་སེམས་དང་ཡེ་ཤེས་ཟེར་མཁན་དེ་གཉིས་ལ་དཔེ་གཞུང་གི་ནང་ལ་དཔེ་ད་མདོ་སྔགས་གཉིས་ཀའི་གཞུང་གི་ནང་ལོགས་ལ་དཔེ་མ་ཚད་གསལ་པོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སེམས་འགག་ཟེར་ཡ་དེ་ནང་ཆོས་ང་ཚོ་གཟུང་འཛིན་དང་བཅས་པའི་སེམས་འགག་འགྲོ་གི་ཡོད་རེད། དེ་འབྲས་བུ་སངས་རྒྱས་ས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཡེ་ཤེས་ཟེར་མཁན་དེ་ཡོད་རེད། དེ་འདྲའི་སེམས་ཡེ་ཤེས་ཟེར་དེ་མཁན་དེ་གཞི་དུས་སུ་དཔེ་དེ་ཁོ་རང་ད་ང་ཚོ་བདེན་འཛིན་ལྟ་བུ་ཅིག་ཚུར་འགྱུར་ནས་ཨ་ནི་བློ་དང་ཐོག་གི་ངོ་འགྲོ་རྒྱུ་ཡོད་པ་ནང་བཞིན་དེ་འདྲའི་ཅིག་གི་ངོ་བོ་དབྱེར་མེད་འདྲ་བོ་དེ་འདྲའི་ཅིག་ད་ཡང་ཡོད་རེད་ཟེར་ནས་བཤད་གི་ཡོད་རེད་ལ། དེ་བྱེད་དུས་ད་ཨ་ནི་རྒན་གྱིས་ད་ལྟ་ང་དྲི་བ་གཅིག་ལ་ག་རེ་ལབ་དུས། ཨ་ནི་ད་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ཟེར་ན་འདྲ། འཇམ་མགོན་བླ་མ་ཙོང་ཁ་པ་ཡབ་སྲས་ད་བརྒྱུད་པ་རྗེས་འབྲང་དུ་བཅས་པའི་གཞུང་གི་ནང་ལོགས་ལ། ཨ་ནི་ཡེ་ཤེས་ཟེར་དེ་ངས་དེ་ཨ་ནི་ད་ ཁ་གསལ་ཤོས་དེ་གཞུང་ག་བ་ནང་ལ་གསུང་གི་ཡོད་རེད། ཨ་ནི་ཡིད་ཤེས་ཟེར་དེ་ངས་དེ་དང་སེམས་གཉིས་ཀྱི་བར་ལ་ཁྱད་པར་ཡག་ཤོས་འདྲ་དེ་ག་རེ་ཡོད་རེད་ཟེར། ད་དེ་དྲི་བ་ཅིག་ཡིན་ལགས། རེད། ད་ཨ་ནི་སེམས་འགགས་པས་ནི་སྐུ་ཡི་དངོས་སུ་འཛིན་ཞེས་པའི་སྐབས་སུ་སེམས་འགགས་ཟེར་དེ་ཡ་དེ་སྤྱིར་བཏང་སེམས་དེ་ཟེར་ཞིག་གི་སྦྱར་བ་དགོས་པ་མ་ཡིན་པ། རྣམ་རྟོག་གི་སེམས་འགག་དགོས་ཡ་དེ་དཔལ་ལྡན་ཟླ་བའི་ཚིག་གསལ་གྱི་ནང་ལ་གསལ་པོ་གསུངས་ཡོད། དེའི་ཁུངས་ལ་ཨ་ནི་སེམས་ཀྱི་རྒྱུ་བ་མེད། ཡེ་ཤེས་མེད། སྐྱེ་འཆི་མེད་ཟེར་དེ་གསུངས་པ་རེད། དེའི་ཐད་ཀྱི་ཨ་ནི་དཔལ་ལྡན་ཟླ་བས་གྲུབ་པའི་གི་ལུང་འདྲེན་ག་རེ་བརྗོད་ཡོད་ཟེར་ན། ད་ཕྱི་དུ་ངས་འདི་ནང་ཚིག་སྐད་ཀྱང་ངས་ཚིག་དེ་ཇི་མ་ཇི་བཞིན་འགྲོ་མ་ཤེས་ཏེ་ཙནྡྲ་གོ་མི་གི་ལུང་ཞིག་དྲངས་ཡོད། རྣམ་རྟོག་དེ་ཅིག་མེད་ཟེར། ད་དེ་ཕལ་ཆེར་གཅིག་པ་ཡིན་ས་རེད་བ། ད་ཁྱེད་གསུང་ཡ་དེ་ག་རེ་ཟེར་ན། ཡེ་ཤེས་དང་སེམས་ཟེར་དེ་ཞིག་དེ་གི་དེ་ནི་ཁྱད་པར་གསལ་པོ་ཞིག་ག་བ་ཡོད་རེད་ཟེར་ན། ད་ཡེ་ཤེས་དང་སེམས་གཉིས་དཔེར་ན། སེམས་དང་ཡེ་ཤེས་ཟེར་དེ་ཞིག་ཁྱད་པར་གསལ་པོ་ཞིག་ད་ཕལ་ཆེར་ཡོད་ཀྱི་མ་རེད། ཡེ་ཤེས་ཟེར་དེ་ཞིག་དང་མང་ཆེ་ཡ་ཤེས་པ་ཙམ་མ་ཡིན་པ། ཤེས་པའི་གི་ནང་ལ་ཡག་ཤོས་ཤིག་ལ་ཡེ་ཤེས་ཟེར་གོ་གི་ཡོད་རེད། སྤྱིར་བཏང་དགེ་ལྡན་པའི་གི་ཆོས་སྐད་བཟོ་བ་ཡིན་ན་ཡེ་ཤེས་ཟེར་གྱི་དེ་ས་ལམ་གཉིས་སུ་ཕྱེ་བའི་ལམ་ལ་གོ་གི་ཡོད། ས་ལམ་གཉིས་སུ་ཕྱེ་བའི་ལམ་ལ་གོ་འགྲོ། ཡེ་ཤེས་ཟེར་ན་ཤེས་པའི་ནང་ལ་གནས་རིམ་མཐོ་ཤོས་རྟོགས་པ་མཐོ་ཤོས་ཤིག་གི་ལམ་མཐར་ཕྱིན་པ་ལ་ཡེ་ཤེས་ཟེར་ལབ་ཀྱི་ཡོད། ཤེས་པ་ཟེར་དེ་ཡིན་དེ་ད་རུ་ཅི་ཟེར་ཡོད་རེད་བ། དེ་འདྲ་ཡིན་དུས་ད་ཡེ་ཤེས་ཟེར་གྱི་འདི་འདྲ་བཞག་གི་རེད། ད་སེམས་ཟེར་གྱི་འདི་འདྲ་བཞག་གི་ཟེར་ཕལ་ཆེར་ཁ་གསལ་པོ་ཡོད་ཀྱི་མ་རེད། ཁྱོད་ངས་མཐོང་མ་མྱོང་། ཨོ་དགེ་ཚུལ་ཁྲིམས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས་ལ། དེ་ནས་ད་ལྟ་རང་རྒྱུད་པའི་ཁ་ཐུག་དེ་ལ་རྒན་གྱིས་གསུང་དུ་བྱས་ན་ངོ་བོ་ཉིད་མེད་ཟེར་བཞི་བརྒྱ་པའི་གི་ལུང་མང་པོ་ཅིག་དྲངས་སོང་། དེ་འདྲ་གསུང་གི་འདུག་ཡིན་ན་ཡང་རྟོག་གེ་འབར་བ་ནང་གསུང་དུ་བྱས་ན་ངོ་བོ་ཉིད་མེད་ཟེར་དེ་ས་ངོ་བོ་ཉིད་ཀྱིས་མེད་ཟེར་དེ་ས་ཡི་མཚན་ཉིད་སྲ་ཞིང་འཐས་པ་མེད་པ་རང་ལ་ངོ་བོ་ཉིད་ཀྱིས་མེད་པར་འགྲེལ་བཤད་བརྒྱབ་འདུག་མ་གཏོགས་དེ་ལས་ལྷག་བྱས་པ་ཅིག་རྩ་བ་ནས་མི་འདུག་བྱས་ཙང་ངོ་བོ་ཉིད་ཀྱིས་མེད་ཟེར་དེ་ཡིན་གཅིག་མིན་གཅིག་དོན་དམ་པར་གྲུབ་པའི་གི་བདེན་གྲུབ་ཀྱི་ངོ་བོ་གྱུར་པ་ཟེར་འདྲ་བོ་ཐལ་འགྱུར་བ་གི་གོ་བ་རྒྱབ་སྟངས་ནང་བཞིན་ཡིན་གཅིག་མིན་གཅིག་འགྲོ་དགོས་རྒྱུ་མཚན་ག་རེ་རེད། དྲི་བ་གཅིག་དེ་ཡིན་རེད་བ། དེ་ནས་དྲི་བ་གཉིས་པ་དེ་སོ་དང་སྐྲ་ཟེར་བདག་མ་ཡིན་ཟེར་སྤྱོད་འཇུག་ནང་སོ་བདག་མ་རེད། སྐྲ་བདག་མ་རེད་ཟེར་དེ་འདྲ་གསུངས་ཡོད་རེད། རྒན་གྱིས་གསུང་དུ་བྱས་ན་ལག་པ་རྐང་པ་བདག་མ་རེད་ཟེར་དེ་གང་ཟག་གི་བདག་མེད་རགས་པ་རགས་པ་རེད་གསུངས་གི་འདུག་བ། དེ་ཡིན་ན་སྤྱོད་འཇུག་ནང་གང་ཟག་གི་བདག་མེད་རགས་པ་ཙམ་མ་གཏོགས་དེ་སོ་དང་སྐྲ་ཟེར་བདག་མ་ཡིན་ཟེར་དེ་ཕྲ་མོ་གཏན་ལ་ཕབ་ཡོད་མ་རེད་པས། འོ་རེད། ད་ཁྱེད་རང་ཟེར་བ་ནང་བཞིན་རེད། ངོ་བོ་དང་རང་བཞིན་ཟེར་དེ་བཞིན་དེ་གཏད་ས་བསྟན་བཅོས་དང་སྐབས་ཐོག་གི་དབང་གིས་ཕྲ་རགས་ཀྱི་མང་པོ་གོ་གི་འདུག་དཔེར་ན་ཚ་ཞིང་སྲེག་པ་མེ་ཡི་རང་བཞིན་རེད། མེ་དེ་གི་རང་བཞིན་དེ་གཤིས་ཀ་འདི་འདྲ་ཞིག་ཟེར་བའི་རང་བཞིན་ཟེར་དེ་བཞིན་དེ་ཧ་ཅང་ཡོངས་གྲགས་ཀྱི་རང་བཞིན་རགས་པ་ཞིག་གོ་གི། རང་བཞིན་གྱིས་མེད་ངོ་བོ་ཉིད་མེད་ཟེར་དེ་བཞིན་རང་བཞིན་ཟེར་དེ་བཞིན་དེ་ཨ་ནི་ང་ཚོ་གི་ཐ་སྙད་ཟེར་གྱི་དེ་མ་ཚིམ་པ། ངོ་བོ་ག་འདྲ་ཞིག་འདུག་ཟེར་ཕར་བཙལ་རེད། འདི་འདྲ་ཞིག་འདུག་ཟེར་མཛུབ་གུ་བཙུགས་ས་ཞིག་རག་ཡོད་ན་ངོ་བོ་ཉིད་ཀྱིས་གྲུབ་རང་བཞིན་གྲུབ་ཟེར་ངོ་བོ་དེ་འདྲ་ཞིག་དེ་འདྲ་ཡིན་ཙང་ངོ་བོ་དང་རང་བཞིན་ཟེར་དེ་སྐབས་ཐོག་གི་དབང་གིས་གོ་དགོས་ཡ་མང་པོ་ཡོད་རེད། གཉིས་པ་དེ་ག་རེ་ལབ་སོང་། འོ་དེ་རེད། བྱས་ཙང་ང་ད་སྤྱིར་བཏང་དེའི་སྐོར་དེ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ། སྐྱེ་བ་བྱེད་ལུགས་ལ་རག་ལས་རེད། རེད་བ། གང་ཟག་དེ་ཕྱི་ལ་འདུག་གས་ནང་ལ་འདུག་གས་ཁོ་ལ་མགོ་འདུག་གས་རྐང་པ་འདུག་གས་ཟེར་གི་དཔྱད་སྟངས་གཅིག་ཡོད་རེད། དེའི་དཔྱད་སྟངས་དེ་རགས་པ་ཞིག་རེད། དེ་འདྲ་ཡིན་ཙང་མགོ་དེ་ང་མ་རེད། རྐང་པ་དེ་ང་མ་རེད། ལག་པ་དེ་ང་མ་རེད་ཟེར་ན་མི་སྲིད་ན་གོ། དེ་སྐྱེ་བ་རགས་སྟངས་ཤིག་ད་དཔེར་ན་ང་ནང་བཞིན་ཆ་བཞག་ན་ཁྱེད་རང་ཚོ་ལ་ང་གཅིག་བློ་ཡུལ་དུ་འཆར་གི་རེད། ང་བློ་ཡུལ་འཆར་བསྡད་པའི་ང་ཟེར་དེ་ཞིག་དེ་ག་འདྲས་ཞིག་རེད་ཤག་ཟེར། ང་ཟེར་དེ་ཞིག་དེ། ང་ཟེར་བློ་ཡུལ་འཆར་བ་ཙམ་གྱིས་མ་ཚད་པར་ང་ཟེར་བཏགས་དེ་ཞིག་དེ། འོ་ན་མགོ་དེ་རེད་པས། རྐང་པ་དེ་རེད་པས་ཟེར་དེ་འདྲའི་ཐ་སྙད་བཏགས་ཚུལ་ཙམ་གྱིས་མ་ཚད་པར་གོམ་པ་གཉིས་པ་སྤོ་འགྲོ་ན་དེ་དག་ལ་བཤད་འགྲོ་གི་རེད། དེ་འདྲའི་སྐད་ཆ་ཅུང་མ་བཤད་པ་བྱས་ཐ་སྙད་བཏགས་པ་ཙམ་གྱི་སྐད་ཆ་ཆེན་པོ་ཞིག་ལ་ཁ་ཐུག་ཁོ་རང་ལག་པ་དེ་ང་རེད་པས། རྐང་པ་དེ་ང་རེད་ཟེར་ན་ཧ་ཅང་རགས་པ་ཞིག་ཐོག་སླེབས་སྲིད་རེད། དགེ་བཤེས་ལགས་ཉིན་མོ་བདེ་ལེགས། ད་ལྟ་སེམས་བྱུང་གི་སྐད་བཤད་ཡིན་དུས་ཙང་། མངོན་པ་མཛོད་ནང་ལ་ཡང་ཚོར་དང་སེམས་པ་འདུ་ཤེས་དང་། འདུན་དང་རེ་དང་བློ་གྲོས་དང་། ཡིད་ལ་བྱེད་དང་མོས་པ་དང་། ཏིང་ངེ་འཛིན་སེམས་ཐམས་ཅད་ལ་ཟེར་སེམས་ཀྱི་ས་མང་དེར་བཅུ་བཤད་ཀྱི་འདུག་ལ། ལགས་སོ། དེ་འདྲ་སོང་ཙང་། ད་སེམས་ཀྱི་ས་མང་ནང་ལོགས་ཀྱི་ཨ་ནི་ཏིང་ངེ་འཛིན་དེ་སེམས་ཐམས་ཅད་ཀྱི་འཁོར་དུ་འགྲོ་བའི་ཆ་ནས་སེམས་ཀྱི་ས་མང་བཞག་གི་ཡོད་རེད་པ། འདྲ་སོང་ཙང་རྣམ་གཡེང་ཨ་ནི་མངོན་དུ་གྱུར་པའི་གང་ཟག་གི་རྒྱུད་ལ་གཙོ་སེམས་དེའི་འཁོར་དུ་ཨ་ནི་ཏིང་ངེ་འཛིན་ག་འདྲས་སླེབས་ཀྱི་རེད། ཁོ་རྣམ་གཡེང་མངོན་དུ་གྱུར་བསྡད་ཡོད་རེད་པ། འོ་འདི་རྣམ་གཡེང་དང་མཚུངས་ལྡན་འགྲོ་སའི་གཙོ་སེམས་དེའི་འཁོར་དུ་ཨ་ནི་ཏིང་ངེ་འཛིན་སླེབས་སྟངས་ག་འདྲས་ཡོད་རེད། འོ་འདི་གསལ་བཤད་གནང་ན། འོ་ལགས་སོ། རེད་རེད། ད་དཔེར་ན་མི་ཞིག་གཉིད་ཁུག་སྡོད་དགོས་ན་གཉིད་ཁུག་སྡོད་མཁན་མི་དེ་མ་ཤེས་ལེ་རེད། དེ་ཡིན་ན་ཡང་སྐབས་དེ་སྨྲ་བ་དེ་མངོན་དུ་གྱུར་མེད་རེད། དེ་འདྲ་ཡིན་ཙང་རྣམ་གཡེང་མངོན་དུ་གྱུར་པའི་སྐབས་དེ་ལ་ཨ་ནི་གང་ཟག་དེའི་རྒྱུད་ལ་སེམས་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་བསྡད་ཡག་གི་བྱེད་ལས་ཀྱི་ནུས་པ་ཞིག་ཆགས་ཏེ་དེ་ལ་ཏིང་ངེ་འཛིན་ཟེར། ད་དེ་ཚེ་ཕྱི་རོལ་ལ་མངོན་དུ་གྱུར་པ་དེ་ནི་ག་ས་ཕྱི་རོལ་ཕྱི་འགྲོ་ཡ་དེ་མངོན་དུ་བྱས་ཙང་རྣམ་གཡེང་ཟེར་བཏགས་པ་རེད། ཡིན་ན་སྐབས་དེ་དུས་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་ནུས་པ་ཞིག་བསྡད་དེ་ཡར་བྱེད་ལས་ཞིག་དེར་ཏིང་ངེ་འཛིན་ཟེར་གི་རེད། རྒན་ལགས་ལ་བཀའ་འདྲི་ཞུ་ཡ་ལ་དེ། མངོན་པ་མཛོད་ནས་གཅིག་བྱས་ན་ང་ཧ་མ་གོ་ཡིན་གྱི་རེད། ག་རེ་ཟེར་ན་ཕར་ལྟ་ཚུལ་ལ་འཇིག་ལྟ་ལ་དེ་འདྲ་ཅིག་ ཀུན་བརྟགས་རྐྱང་རྐྱང་ཅིག་གསུངས་བསྡད་ཡ་མ་གཏོགས་ལྷན་སྐྱེས་མ་གསུངས་བཟོ་ལྟ་འདི་ཅིག་དེ་འདྲ་ང་རང་ཚོར་སོང་རེད་བ། ཅིག་བྱས་ན་ང་ནོར་གྱི་རེད། དེ་ཡིན་ཟེར་དུས་འཇིག་ལྟ་ལ་དེ་ནས་དེ་འདྲ་ཅིག་ཐེག་པ་གོང་མ་དེ་ཚོ་འདྲ་བྱས་ན་ཀུན་བརྟགས་དང་ལྷན་སྐྱེས་གཉིས་གསུང་གི་ཡོད་རེད་བ། མངོན་པ་མཛོད་ནང་ལ་འཇིག་ལྟ་ལྷན་སྐྱེས་ཟེར་གྱི་གསུངས་རེད་དམ་མ་རེད། དེ་གལ་སྲིད་མ་གསུངས་ན་མ་གསུངས་པའི་རྒྱུ་མཚན་དང་རེད་བ། ངེད་ཚོ་སྤྱི་དོན་ཁོ་རང་པས་དེ་འདྲ་བྱས་ནས། དེ་མངོན་པ་མཛོད་རང་གི་ལུགས་ལ་གང་ཟག་བདག་འཛིན་ཟེར་ཡ་དེ། དེ་འཇིག་ལྟ་རང་ལ་ངོས་བཟུང་རེད་དེ། དེ་ལས་གཞན་པའི་ཁ་གསལ་པོ་ག་འདྲ་ཅིག་མངོན་པ་མཛོད་རྩ་འགྲེལ་རང་གི་ནང་ལོགས་ལ་ག་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་གསལ་བཤད་ཅིག་གནང་རོགས་གནང་། རེད་རེད། ད་ངས་ད་གིན་གོང་དུ་ཐ་སྙད་དེ་བེད་སྤྱོད་ཅིག་བཏང་ཚར་བ་ཡིན། གྲུབ་མཐའ་གཞན་གཅིག་གི་ཁ་ཤོར་ཡ་དང་ཤན་ཞུགས་ཟེར་དེ་ར། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀའི་ཆ་ཡོད་རེད། རེད་བ། བྱ་རི་དྭགས་ཀྱི་རྒྱུད་ལ་འཇིག་ལྟ་ལྷན་སྐྱེས་ཡོད་རེད། འཇིག་ལྟ་ལ་ཀུན་བརྟགས་ཡིན་གི་ཟེར་གྱི་དེ་རྩ་བ་ཉིད་ནས་བྱེ་བྲག་སྨྲ་བའི་དགོངས་པ་མ་རེད། རིགས་གཅིག་གིས་དེ་འདྲའི་ཟེར་བསྡད་ཀྱི་འདུག་དེ་དངོས་གནས་དྲང་གནས་མཛོད་རྩ་འགྲེལ་ལ་ཞིབ་ཆ་ཡག་པོ་མ་བལྟས་པའི་རྟགས་ནང་བཞིན་རེད། བྱེ་བྲག་སྨྲ་བའི་གི་ཉོན་མོངས་ལ་ག་རེ་ཡོད་ཟེར་ན་ཉོན་མོངས་རང་མཚན་པ་དང་སྤྱི་མཚན་པ་གཉིས་གསུངས་པ་རེད། ཉོན་མོངས་རང་མཚན་པ་དང་སྤྱི་མཚན་པ་གཉིས་གསུངས་ནས། འཇིག་ལྟ་དང་། ཨ་ནི་ག་རེ་ཟེར་ལོག་ལྟ་ལ་སོགས་པ་ཉོན་མོངས་སྤྱི་མཚན་པ་རེད། དེ་འདྲ་ཡིན་ཙང་གང་ཟག་ལ་ཀུན་བརྟགས་གཉིས་ཀའི་ཆ་ཡོད། ཁོ་ཚོ་མཐུག་པོ་ཡིན་མིན་ཡིན་ཏེ་བདེན་པ་རང་རང་གི་མཚན་ཉིད་ལ་དངོས་སུ་ལོག་པར་ཞུགས་མི་ཞུགས་བྱ་གི་ཉོན་མོངས་སྤྱི་མཚན་པ་འདི། ཉོན་མོངས་སྤྱི་མཚན་པ་དེ་མཐུག་པོ་དང་ཡིན་མིན་ཡིན་ཏེ་བདེན་པ་རང་རང་གི་མཚན་ཉིད་ལ་དངོས་སུ་འགལ་ཟླ་ཞུགས་རེད། མཐུག་པོ་ཟེར་རེད། དཔེར་ན་འཇིག་ལྟ་ཡིན་ན་འདྲ་གང་ཟག་བདག་འཛིན་ཡིན་ན་མཐུག་པོ་རེད། མཐུག་པོ་ཡིན་ཚེ་ཅི་སྟེ་སྡུག་བསྔལ་བདེན་པའི་ཆོས་ཀྱི་བདག་མེད་པ་ལ་དངོས་སུ་ལོག་པར་ཞུགས་ཏེ་མཐུག་པོ་ཆགས་ཟེར། དེའི་གི་བདག་མེད་དངོས་སུ་མཐོང་བ་ལྟར་གྱི་ཕུང་བ་ཆགས་པ་རེད། མཐུག་པོ་ཆགས་ཟེར། འཇིག་ལྟ་ལ་ཀུན་བརྟགས་གཉིས་ཀ་ཡོད་རེད། ད་ཡང་ན་སྐབས་འགའ་ལ་མཐུག་པོ་ལ་དམིགས་པ་ལ་མཐུག་པོ་དང་རྒོད་པོ་ལ་དམིགས་པ་ལ་རྒོད་པོ་ཟེར་གི་འདུག་ཨ་ཟེར་ལབ་ན། དེ་དངོས་གནས་ཀ་དག་ཅིག་གོ་མ་ཤེས་པ་རེད། ཀ་དག་ག་ལ་གོ་རེད་ཟེར། ཉོན་མོངས་ལ་རང་མཚན་པ་དང་སྤྱི་མཚན་པ་གཉིས་ཟེར། ཉོན་མོངས་རང་མཚན་པ་དེ། ཉོན་མོངས་རང་མཚན་དཔེར་ན་འདོད་ཆགས་དང་ང་རྒྱལ་ལྟ་བུ། འདོད་ཆགས་དང་ང་རྒྱལ་ལྟ་བུ་མཐུག་པོ་རྒོད་པོ་ག་ལ་བཞག་གི་ཟེར་ན། མཐུག་པོ་ལ་དམིགས་མཐུག་པོ། རྒོད་པོ་ལ་དམིགས་པ་ལ་རྒོད་པོ་ཟེར་བཞག་གི་ཡོད་དེ་རེད་ཟེར་གི། ལགས་སོ། ལའོ། ཁོས་ཟེར་ན་ད་དྲི་དེ་བློ་མ་སྐྱེས་པའི་གང་ཟག་རྒྱུད་ལ་འཇིག་ལྟ་མངོན་དུ་བྱས་ནས་ལས་འདྲ་མི་འདྲ་བསགས་ཏེ་བྱས་རོགས། དེ་ད་ཉོན་ཡོད་ན་ཤེས་དེ་མ་རེད། ལགས་སོ། ད་དགེ་བཤེས་ལགས་དགེ་ལགས་ཨ་ནི་དགེ་ལགས། དྲི་བ་གཉིས་ཡོད། དགེ་ལགས་དྲི་བ་གཅིག་དང་པོ་དེ། དགེ་བཤེས་ལགས་ཀྱིས་ད་ནི་དེའི་ནང་གསུང་ཡ་དེ་ད་མཛོད་ཀྱི་སྐབས་ཀྱི་སེམས་བྱུང་དེ་སེམས་བྱུང་རྫས་ཡོད་པ་རེད་དུ་གསུངས་པ་ར། ད་ཡིན་པ་ཡིན་དུས་ད་ལྟ་ཆོས་མངོན་པ་ལ་རབ་ཏུ་འཇུག་པ་ལ་ཅིག་འདུག་བ། ཆོས་མངོན་པ་ལ་རབ་ཏུ་བྱེད་པ། འཇུག་པ་ལ་འདི་ད་གསུང་མཁན་གསལ་བོ་ཡོད་མ་རེད། དེའི་ནང་ལོགས་ལ་སེམས་བྱུང་མི་འདྲ་མང་པོ་ཞེ་ཅིག་ཡོད་རེད། མངོན་པ་མཛོད་གཞིར་བཞག་ཡིན་ན། དཔེར་ན། སེམས་བྱུང་དུས་ཕྱིས་པ་ལ་ཅིག་སེམས་བྱུང་དུས་ཕྱིས་པ་ནི་ཁ་ན་མ་ཐོ་བ་མང་པོ་འཛིན་པའོ་ཟེར། ད་སེམས་བྱུང་དུས་ཕྱིས་པ་ལ་ད་ག་རེ་རྫས་ཡོད་རེད་ན་བཏགས་ཡོད་རེད་ཟེར། རྒན་ལགས་བཀའ་འདྲི་དང་པོ་དེ། ག་རེ་ད་དེ་ཆེས་ཡག་པོ་གོ་མ་ཟེར་རྒྱུ་ག་རེ་ཟེར། སེམས་བྱུང་དུས་ཕྱིས་པ་དུས་གསུམ་གི་ནང་གི་དུས་བ་དུས། དུས་ཆེན་པོ། དུས་ཕྱིས་པ། དུས་ཆེན་པོ་ཆེན་པོ། དུས་ཆེན་པོ། དུས་ཆེན་པོ་ཆེ་བ་དང་ཆུང་བ་ལ་ཅིག་བ། ལགས་སོ་ལགས་སོ། དུས་ཆེན་པོ་ལ་ཅིག་བ། དེའི་མཚན་ཉིད་བཞག་འོང་དུས་ཁ། དུས་གསུམ་ཟེར་འདས་པ་དང་མ་འོངས་པ་དེ། དེའི་དུས་དེ་རེད། དུས་དེ། ཨོ་ཡ་ཨོ་དུས་ཆེན་པོ། དུས་ཆེན་པོ། ཕྱིས་པ་དེ། སེམས་བྱུང་དུས་ཕྱིས་པ་ལ་ཁོ་རང་གི་མིང་ལ། དུས་ཕྱིས་པ། དུས་ཕྱིས་པ། མཚན་ཉིད་བཞག་འོང་དུས། སེམས་བྱུང་དུས་ཕྱིས་པ་ནི་ཁ་ན་མ་ཐོ་བ་མང་པོ་འཛིན་པའོ། མཚན་ཉིད་ཁོ་རང་དེ་རེད་ད། ཨོ་ཡ། ད་ནི་སེམས་བྱུང་ཁ་ཤས་ཡོད་རེད། ཁོ་གཞན་པ་མངོན་པ་གང་གི་ནང་ཡོད་མ་རེད། ད་ཆོས་མངོན་པ་ལ་རབ་ཏུ་འཇུག་པ་ལ་དེའི་ནང་ལོགས་ལ་ད་བཞག་བཞག་ལགས་སོ། རྫས་ཡོད་དང་བཏགས་ཡོད་ག་རེ་རེད། ད་གཉིས་པ་དེ་ད་ང་ནམ་རྒྱུན་ང་རང་སྐབས་ལས་ཁག་ད་རྒན་གི་ད་ནི་ད་ག་རང་ད་གསུངས་སོང་ཨ། སེམས་ལ་ད་ངོ་བོ་འཛིན་པ་རེད། སེམས་བྱུང་ལ་ད་ཁྱད་པར་འཛིན་པ་རེད་ད་གསུངས་སོང་ཨ། ད་ད་ག་རང་མཐའ་ཕྱོགས་རེད། ཡིན་ན་རྒྱལ་ཚབ་རིན་པོ་ཆེ་ད་མཐའ་ཕྱོགས་ལ་སྣང་ཡོད་མ་རེད། ཀུན་བཏུས་དྭ་ཕྲུག་ནང་ལོགས་ལ་སེམས་དང་ནི་སེམས་བྱུང་གི་ཁྱད་པར་བྱེད་ལས་ཀྱི་ཆ་ནས་འཇོག་ཟེར། ད་རེད་བ། གལ་སྲིད་ངོ་བོ་ཙམ་ལ་འཇོག་གི་ཡོད་ན་མཚུངས་ལྡན་རྣམ་པ་སེམས་དང་ནི་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ངམ་མཚུངས་ཡིན་པ་དང་ནི་དྲན་པ་ལྟ་བུ་ཡིན་ན་ངོ་མ་གི་འདིའི་ངོ་བོ་ག་རེ་ཡིན་ན་ཆོས་དེ་དང་དེའི་ངོ་བོ་ཕར་དྲན་གི་ཡོད་རེད། འོ་དེ་གི་གནོད་གི་མི་འདུག་གས། རྒྱུ་མཚན་གཉིས་ལ་གསལ་བཤད་ཅིག་གནང་རོགས་བྱེད། ལགས་སོ། ད་ངས་ད་གིན་གོང་དུ་ག་རེ་བཤད་པ་ཟེར་ན། སྐབས་འདི་སྡེ་ཚན་དུ་ངེས་པ་དང་སྡེ་ཚན་དུ་མ་ངེས་པ་ཟེར་སེམས་བྱུང་བཤད་དེ་ཡོད་དེ། སྤྱིར་སེམས་བྱུང་གི་དེ་གདམ་ཁ་རྒྱག་པ་ཡང་མ་རེད། རེད་བ། ནུས་ཁྲིད་རྩལ་ལ་བྱས་པའི་སེམས་བྱུང་མང་པོ་ཡོད་རེད། ཉལ་བ་དང་གཉིད་པ་ལ་སོགས་པའི་སེམས་བྱུང་མང་པོ་ཡོད། ད་ལྟ་ཚང་མ་གདམ་ཁ་རྒྱག་པ་མ་རེད། དེའི་སྡེ་ཚན་དུ་ངེས་མེད་པའི་སྐབས་སུ་སེམས་བྱུང་གདམ་ཁ་རྒྱག་དེ་ཡོད་དེ་ག་རེ་རེད་ཟེར་ན། མངོན་པ་གོང་མ་ཀུན་བཏུས་ལས་བཤད་པ་ནི་སེམས་བྱུང་51་གི་ནང་ནས་ཕན་ཚུན་གདམ་ཁ་རྒྱག་དེ་རེད། དེ་འདྲ་ཡིན་ཙང་ང་ཚོ་བཀའ་མོལ་གནང་སྟངས་དང་ལག་པ་འགུལ་སྟངས་དང་བྱ་བ་རེ་རེར་བརྟེན་ནས་སེམས་བྱུང་རེ་རེ་བཞག་གི་ཆགས་འགྲོ། དེ་འདྲ་ཡིན་ཙང་སེམས་བྱུང་ཟེར་དེ་བཞིན་དེ་རྣམ་གྲངས་མང་པོ་ཞིག་རེད། ང་ཚོ་སེམས་བྱུང་ཚན་རྩལ་གྲངས་ཀ་འདི་འདྲ་ཞིག་ལག་ཐག་ཕྱིན་ན་ཡང་རྒན་ཟེར་བ་ནང་བཞིན་སེམས་བྱུང་མང་པོ་ཡོད་རེད། ད་ཚིག་གཙོ་བོ་དེ་ཁྱེད་རང་གི་དེ་ཤེས་པའི་གི་ཨ་ནི་སེམས་བྱུང་དེ་སེམས་བྱུང་རྫས་ཡོད་རེད་དང་བཏགས་ཡོད་རེད་ཟེར་དེ་ཕལ་ཆེར་སེམས་བྱུང་རྫས་ཡོད་ཡིན་གྱི་རེད། དེ་ཤེས་ཟེར་གྱི་དེ། དེ་སེམས་བྱུང་བཏགས་ཡོད་ཡིན་གྱི་ཡ་རྒྱུ་མཚན་གང་ཡིན་མིན་དེ་སེམས་བྱུང་རྫས་ཡོད་རེད་དྲན་གྱི་འདུག་སྐད་ཆ་གཉིས་པ་དེ་ཁྱེད་རང་གི་རྒྱལ་ཚབ་ཀྱིས་བཤད། རྒྱལ་ཚབ་ཀྱིས་བཤད་དེ་འགལ་བ་གང་ཡང་ཁས་ལེན་གི་མ། བཤད་སྟངས་མ་འདྲ་བ་ཞིག་ལྡོག་ཆ་བཤད་སྟངས་མ་འདྲ་བ་ཞིག་རེད་མ་གཏོགས་དོན་གྱི་ངོ་བོ་འཛིན་ཟེར་དེ་ཡ་དེ་དཔེར་ན་ང་ནང་བཞིན་དགེ་ལགས་ཚེ་རིང་འདུག་སེ་པར་བལྟ་གི་རེད་ལ། ཁོ་རང་ཕྱི་ཡི་ཅན་ལ་ཕར་མཐོང་ཡོང་དུས་ལ་ངོ་བོ་འཛིན་ཟེར། ཕྱི་ཡི་མཐོང་ཡ་དེ། ཁོ་དེ་བློ་ལ་ཚིག་ཅིག་ཤར་ཏེ་ཡིད་དེ་ཅིག་མྱོང་གི་རེད་ལ་ཚོར་བ་ལ། ཁོ་པར་རིས་ཅིག་མཇལ་གི་རེད་ལ་འདུ་ཤེས་ཟེར་ལ། དེ་ནས་ཡིན་ཙང་ཁྱད་པར་འཇུག་བྱེད་ལས་གང་ལ་སེམས་བྱུང་ཅེས་ཟེར་ཁྱད་པར་འཇུག་ཟེར་ཡིན་ཏེ་ཐ་སྙད་བེད་སྤྱོད་གཏོང་སྟངས་ཅིག་མ་དེ་དང་གཅིག་པ་རེད། མ་རེད། གལ་ཏེ་སེམས་ཀྱི་ངོ་བོ་མ་གཏོགས་ཁྱད་པར་འཛིན་གི་མ་རེད། ང་རྟོག་པ་ད་ལྟ་གཉིས་བཏང་སོང་། སེམས་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་མཚུངས་ལ་འཇོག་དགོས་གི་འདུག་དམིགས་པ་གཅིག་པ་གཅིག་རྐྱང་འཇོག་དགོས་གི་འདུག་གཅིག་གི་ངོ་བོ་ཙམ་མ་གཏོགས་འཛིན་གི་མི་འདུག་གཅིག་གི་ འཛིན་གི་མ་རེད། སེམས་མ་སོང་། སེམས་མ་སོང་། དེ་འདྲ་སེམས་མ་སོང་། འདི་གཅིག་མ་རེད་བ། རྒན་གི་སེམས་དེ་ངོ་བོ་ཙམ་འཛིན་པ་མ་རེད་བ། འཛིན་སྟངས་གཅིག་པ་གཅིག་རྐྱང་རེད། འདི་ནི་དཔེར་ན་ངས་འདི་ལབ་ཡིན་པ། དཔེར་ན་ང་ན་ཞིག་ཆ་བཞག་ང་ན་ཞིག་ཆ་བཞག་ངས་ལག་པ་འདི་འཇུས་སོང་། ལག་པའི་གི་འདི་འཇུས་ག་ལ་ཟེར་ང་འཇུས་པའི་ཆ་ཅིག་འདུག་བ། ད་འདྲི་ད་འདྲི་ཅང་འདྲི། དེ་དང་གཅིག་པ་རེད། དེ་ཡིད་བློ་དེ་གི་ཡིད་དེ་མྱོང་བའི་ཆ་ནས་ནི་ཚོར་བ་ཟེར་ལབ། དགེ་བཤེས་ལ་དྲི་བ་གཅིག་ཞུ་རོགས། ད་ལྟ་འདི་གདགས་གཞི་རྫས་ཡོད་ཀྱི་སྟེང་ལ་དེ་ནི་བཏགས་ཆོས་འདྲ་བོ་དེ་རིགས་པ་གིས་བརྟག་དཔྱད་བཏང་ནས་དེ་ཁོ་རང་མ་རྙེད་པ་ལས་ད་དུང་ལོགས་སུ་གྱུར་པའི་གི་རང་བཞིན་མེད་པ་ཟེར་གྱི་ག་འདྲ་བཞག་ཐུབ་ཀྱི་རེད། གདགས་གཞི་རྫས་ཡོད་ཀྱི་སྟེང་ལ་རོ། ད་ལྟ་འདི་བཏགས་ཆོས་བཏགས་ཡོད་ཞེས་པ་དེ་རིགས་པ་གིས་བཙལ་ནས་མ་རྙེད་པ་ལས་ལོགས་སུ། ད་དུང་ཡང་རང་བཞིན་གྱིས་མེད་པ་རང་བཞིན་གྱིས་མ་གྲུབ་པ་ཟེར་མཁན་ཅིག་ཁྱད་པར་འདྲ་བོ་ཞིག་གསུངས་གནང་སོང་ད་གིན་ལ། འདི་ད་གདགས་གཞི་གི་སྟེང་ལ་བཏགས་ཆོས་དེ་རིགས་པ་གིས་བཙལ་ནས་མ་རྙེད་པ་ལས་ད་དུང་ལོགས་སུ་གྱུར་པའི་གི་རང་བཞིན་མེད་པ་ཟེར་མཁན་ག་འདྲས་བཞག་ཐུབ་ཀྱི་རེད། གདགས་གཞི་རྫས་ཡོད་དེ། ད་གིན་ཏོག་ཙམ་དྲི་བ་དུས་ཐོག་ཏུ་འཕྲོས་དོན་མེད་འགྲོ། གདགས་གཞི་རྫས་ཡོད་འདི་དེ་ངས་དེ་གཞན་སྟོང་ཉིད་ལྟ་བུ་རེད། རེད་བ། བཙལ་ནས་རྙེད་རྒྱུ་མི་འདུག་ཟེར་དེ་ངས་དེ་དབུ་མ་ཐལ་འགྱུར་བ་རེད། དེ་ནི་དབུ་མ་ཐལ་འགྱུར་བའི་གི་གདགས་གཞི་རྫས་སུ་ཡོད་པ་ལ་བཏགས་ཆོས་བཏགས་ཡོད་རྩ་བ་ཉིད་ཕེབས་ཡོད་མ་རེད། རེད་བ། གདགས་གཞི་བཏགས་ཡོད་ལ་བཏགས་ཆོས་བཏགས་ཡོད་བཤད་གི་དེ་དབུ་མ་ཐལ་འགྱུར་བའི་ཁྱད་ཆོས་ཆགས་ཏེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གིས་ངེས་པར་དུ་བཏགས་ཡོད་ཡིན་ཕྱིན་ཆད་གང་ལ་བཏགས་ས་གི་གདགས་གཞི་རྫས་ཡོད་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་ཁྱེད་དེ་ཉིད་སྐད་དེ་བཏང་དུ་མ་རུང་། ག་རེ་ཟེར་དགོས་རེད། ད་ལྟ་འདི་བྱེ་བྲག་སྨྲ་བའི་ལུགས་ཀྱི་ག་རེ་ཟེར་དགོས་རེད། བཏགས་ཡོད་ག་རེ་ཟེར་དགོས་རེད། རྫས་ཡོད་དང་བཏགས་ཡོད་གཉིས་ཀྱི་ད་བཏགས་ཡོད་ཟེར་མཁན་དེ་དང་དབུ་མ་ཐལ་འགྱུར་བ་གི་ད་རང་བཞིན་གྱིས་མ་གྲུབ་པ་ཟེར་མཁན་སྐད་ཆ་གཉིས་པོ་འདི་དོན་དངོས་ཐོག་ལ་གཅིག་པ་རེད་འདུག་ཨ་ཟེར་དགོས་རེད། མ་རེད་མ་རེད། གཅིག་པ་དང་མ། བྱེ་བྲག་སྨྲ་བའི་བཏགས་ཡོད་ཟེར་དེ་ཡིན་དེ་དང་དབུ་མ། རྒན་ག་རེ་གསུང་གི་རེད་ཟེར་དུས་ཙམ་པ་ལ། རྫས་ཡོད་ཀྱི་སྟེང་ལ་རིགས་པ་གིས་བརྟགས་ནས་ཕ་གི་ལ་ཨ་ནི་ངོས་བཟུང་ཡས་ཀྱི་ཁྱོན་ནས་མ་རྙེད་པ་དེ་བཏགས་ཡོད་ཀྱི་དོན་ལ་གསུངས་པ་རེད་བ་ལ། ད་དབུ་མ་ཐལ་འགྱུར་བ་གི་ལུགས་ལ་རང་བཞིན་གྱིས་མ་གྲུབ་པ་ཟེར་མཁན་དེ་ཡང་རིགས་པ་གིས་བརྟག་དཔྱད་བཏང་ནས་ཕ་གིའི་ཐོག་ལ་མ་རྙེད་པ་ལས་ལོགས་སུ་ཨ་ནི་བཞག་ཡ་མེད་བ་ལ། ངས་བཏགས་ཡོད་ཀྱི་དོན་དེ་ནང་དུ་ཕར་ཞིག་ཞོག་ཅིག་ལོག་མ། ཡ་འགྲིག་མ་སོང་། ད་འགྲིག་སོང་། ཐུགས་རྗེ་ཆེ། རྒན་ལགས་དྲི་བ་གཅིག་དྲི་བ་གཅིག་ཡ་ཡིད་དང་། ད་ལྟ་རྒན་ལགས་ཀྱིས་མ་སེམས་དང་སེམས་བྱུང་གི་ཁྱད་པར་བཤད་ཡོང་དུས་ཙ་ནས་བྱེད་ལས་ཀྱི་སྒོ་ནས་ད་ངོ་བོ་དང་ཁྱད་པར་སྦྱར་བའི་སྒོ་ནས་སེམས་སེམས་བྱུང་གི་ཁྱད་པར་ཅིག་བཞག་གནང་སོང་བསམ་སོང་། ང་རང་གོ་བ་ནོར་མེད་ན། ད་འདིའི་སྒང་ལ་ཁྱད་པར་མཐོང་དུས་ཙ་ནས་གལ་སྲིད་རྒན་གྱིས་བྱེ་བྲག་སྨྲ་བའི་ལུགས་ལ་སེམས་སེམས་བྱུང་ཁྱད་པར་འདི་ངོ་བོ་དང་བྱེད་ལས་ཀྱི་སྒོ་ནས་ཁྱད་པར་བཞག་གི་ཡོད་ན། སེམས་ཁ་ཚ་ཕྱི་རོལ་པའི་གི་སེམས་དང་སེམས་བྱུང་གི་ཁྱད་པར་འཇོག་སྟངས་དང་ནི་གཅིག་པ་ཆགས་ཀྱི་མི་འདུག་གས། ངས་དོགས་པ་རྒན་ལ་དྲི་བ་ཡིན། ག་རེ་བྱས་ལབ་ན། ཕྱི་རོལ་པ་འདི་ཚོས་ཀྱི་དབང་ཤེས་ཚད་མ་བཞག་པའི་སྐབས་ལ། ཁོ་ཚོས་ཀྱི་ཨ་ནི་དབང་པོའི་ཤེས་པ་དེ་ལ་རྟོག་པ་གཅིག་དང་རྟོག་མེད་གཉིས་བཞག་གི་ཡོད་རེད། རྟོག་པ་རྟོག་མེད་གཉིས་བཞག་ཡོང་དུས་ཙ་ནས་ཁྱད་པར་དེ་བཞག་ས་དེ་ཁོ་ཚོ་བྱེད་ལས་སྒང་ལ་ཁྱད་པར་བཞག་ཡོང་གི་འདུག་ཕལ་ཆེར་རྒན་ལགས་ཀྱིས་གསུང་སྟངས་བྱས་ན་ཕྱི་རོལ་པའི་གཞུང་ལ་གཅིག་པ་ཆགས་ཀྱི་མི་འདུག་གལ་སྲིད་ཆགས་ཀྱི་མེད་ན་ཨ་ནི་དེ་གསལ་བཤད་གནང་རོགས་བྱས་ཞུ་ཡ་འདི་དང་། ད་ཡིན་ད་ར། ལགས་སོ། ད་ཕྱི་རོལ་པའི་གི་སེམས་ཟེར་རྒྱུ་ག་འདྲ་ཅིག་ངས་ཤེས་ཤིག་མ་ཐེ་ངོ་ད། ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་འགྲིག་སོང་། ཆེ་བ་རིན་པོ་ཡ་ད་བཏང་ཤོག་ད་མི་ཟེར་བཏང་ཤོག་མི་འགྱུར་སོང་། འདི་འདྲ་གི་ཡ་མ་ད་ཅིག་གི་དེ་འདྲ་འཇིག་ལྟ་ལ་ཨ་ནི་ལྷན་སྐྱེས་ཅིག་བཞག་སོང་། ལགས་སོ། བྱེ་བྲག་སྨྲ་བའི་ལུགས་ལ། དེ་ཡིན་དུས་ང་ཚོ་ཕྲ་རྒྱས་91ཅིག་ད་ལྟ་མཐོང་སྤང་ཕྲ་རྒྱས་91དང་སྒོམ་སྤང་ཕྲ་རྒྱས་10མ་དེ་བཞག་ཡོད་མ་རེད་པ། རེད་པ། འདོད་པ་ལ་བཞི་དང་ཨ་ནི་གཟུགས་ལ་དྲུག་གསུམ་གཟུགས་མེད་ལ་གསུམ་དེ་10མ་དེ་བཞག་ཡོད་མ་རེད་པ། དེའི་ནང་དུ་ལྟ་བ་ཁྱོན་ནས་བཞག་མི་འདུག་འོན་ཏེ་ག་རེ་རེད། ལྟ་བ་ག་རེ། ལྟ་བ་བཞག་དགོས་རེད། ད་སྒོམ་སྤང་ལྟ་བ་ཅིག་ག་ཅི་ནས་མ་བཞག་རེད། དེ་ངས་རྒན་ཤེས་ཡོང་བ་དེ། མཐོང་སྤང་སྒོམ་སྤང་ཟེར་ཀུན་བརྟགས་དེ་ལྷན་སྐྱེས་ཀྱི་ཁྱད་པར་རྩ་བ་ཉིད་ནས་འབྱེད་གི་མ་རེད། ཉོན་མོངས་ལ་སྤྱི་མཚན་པ་དང་རང་མཚན་པ་གཉིས་ཡོད་རེད། ཉོན་མོངས་སྤྱི་མཚན་པ་དེ་མཐོང་སྤང་སྒོམ་སྤང་གི་ཁྱད་པར་དེ་ཀུན་སློང་གི་སྟེང་ནས་འདྲེན་ནས་ཕྱེ་ནས་འགྲིག་གི་མ་རེད། ཉོན་མོངས་སྤྱི་མཚན་པ་དེ་མཐོང་སྤང་སྒོམ་སྤང་ཁྱད་པར་ག་རེ་འབྱེད་གི་ཟེར་ན། བདེན་བཞི་གི་མཚན་ཉིད་ལ་དངོས་སུ་ལོག་པར་ཞུགས་མི་ཞུགས་ཆ་ནས་བཞག་དགོས་གི་རེད། ཉོན་མོངས་རང་མཚན་པ་དེ་མཐོང་སྤང་སྒོམ་སྤང་ཁྱད་པར་དེ་ཨ་ནི་མཐོང་སྤང་ལ་དམིགས་པ་ལ་མཐོང་སྤང་དང་སྒོམ་སྤང་ལ་དམིགས་པ་སྒོམ་སྤང་བྱེད་དགོས་རེད། དེ་འདྲ་ཡིན་ཙང་སྒོམ་སྤང་ལ་ལྟ་བ་བྱས་ནས་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་ལྟ་བ་ཚང་མ་མཐོང་སྤང་རེད། ག་རེ་ཟེར་ན། དཔེར་ན། བདེན་བཞི་གི་མཚན་ཉིད་དང་དངོས་སུ་འགལ་བ་ཞུགས་ཟེར། ཁོང་ཚོ་གང་ག་ཉོན་མོངས་སྤྱི་མཚན་པ་རེད་བ། མ་རེད། འདི་དུད་འགྲོ་གི་རྒྱུད་ལ་ཡོད་པའི་འཇིག་ལྟ་ཨ་ནི་ག་རེ་སྡུག་བསྔལ་བདེན་པའི་ཁྱད་ཆོས་ཨ་ནི་བདག་མེད་པ་ལ་ལོག་པར་མ་ཞུགས་མཁན་ག་འདྲ་བྱ། ལོག་པར་ཞུགས་པ། ལོག་པར་མ་ཞུགས་མཁན། ལོག་པར་ཞུགས་མཁན་རེད། ལོག་པར་ཞུགས་མ་ཞུགས་མཁན་ག་འདྲ་ཞིག་བྱ་ལེ། ད་ལོག་པར་ཞུགས་དེ་མཐོང་སྤང་མ་རེད་ད། མཐོང་སྤང་ཡིན་ཟེར་གྱི་འདུག་ད་ནི། སྡུག་བསྔལ་བདག་མེད་ལ་ལོག་པར་ཞུགས་ཡིན་ད་ཁོ་མཐོང་སྤང་རེད་ཟེར་གྱི་འདུག་ད་དགེ་ཐག་གི་ཕྱིན་ནས་ཁོ་མ་ཟེར་རྩེད་མོ་ཟེར་ད་རེད་དེ་ཅི། མཐོང་སྤང་ཡིན་ལྷན་སྐྱེས་ཡིན་བྱ་རོགས་ད་ཅི་ལ་ཡེ་ཟེར་དགེ་གི་ད་དོགས་ཆ་གཙང་མ་དེ་རེད་འདུག་ཐུགས་རྗེ་ཆེ། ཨོ་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་དགེ་ཡ་མ་ད་ཅིག་གི་གསུང་བཤད་དང་ཨ་ནི་ད་གཙོ་བོ་དྲི་བ་དྲིས་ལན་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ད་ངས་དེ་མཇུག་སྡོམ་གྱི་ད་མཇུག་སྡོམ་མང་པོ་ཞིག་རྒྱག་མི་འདུག་གཙོ་བོ་དེ་རྒན་གྱི་གསུང་བཤད་དང་ཨ་ནི་དྲི་བ་དྲིས་ལན་ལ་དུས་ཚོད་མང་བ་བཞག་ཡིན། དེ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ང་ཚོ་གོ་སྐབས་ཡོང་ན་ཡོང་ན་ཡོང་གི་མ་རེད་བ། རྒན་དང་དྲི་བ་དྲིས་ལན་དེ་ཆ་ནས་ངས་ཐུགས་སུ་བཞག་པ་ཡིན། དེ་ནས་གཙོ་བོ་རྒན་གྱི་གསུང་རྩོམ་གྱི་ནང་ལོགས་ལ་ད་བརྗོད་བྱ་འདྲ་བ་དོན་ཚན་གསུམ་ཙམ་ཡོང་གི་འདུག་བ། དོན་ཚན་དང་པོ་དེ། ད་བྱེ་བྲག་སྨྲ་བའི་ལུགས་ཀྱི་རེད་བ། རྫས་བཏགས་ཀྱི་ཁྱད་པར་ཡང་ན་ནི་ཀུན་རྫོབ་དང་དོན་དམ་གྱི་ཁྱད་པར། ད་འདི་གི་ནང་ལོགས་ལ་རྒན་གྱིས་ནི་རང་ལུགས་རྣམ་པར་བཞག་པ་ཟེར་ན་རེད། ཐུན་མོང་མ་ཡིན་པའི་གཞལ་བྱ་འདྲ་བོ་དེ་ཁ་གསལ་བོ་འདྲ་བོ་ཅིག་ད་ལྟ་བར་དུ་མ་བྱུང་བ་དེ་ལ་ནི། རྫས་ཡོད་དང་ནི་ག་རེ་ཟ་དོན་དམ་བདེན་པ་དོན་གཅིག་པ་དང་བཏགས་ཡོད་དང་ནི་ཀུན་རྫོབ་བདེན་པ་དོན་གཅིག་པ་ཟེར། ད་དེ་ལུང་རིགས་གཉིས་ཀྱི་རྒྱན་བཏགས་ནས་བསྒྲུབས་བཞག་འདུག་དེ་དཔེ་ཡག་པོ་གནང་བཞག་འདུག་དེ་ནས་དེའི་རྗེས་ལ་སྤྱིར་བཏང་གི་སེམས་བྱུང་། འདི་ནི་སྤྱིར་བཏང་གི་ཐེག་པ་ཐུན་མོང་བའི་གྲུབ་མཐའི་དབང་དུ་བྱས་ནས་སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་ཡོད་དགོས་པ། ད་སེམས་ཁོ་མ་ནི་ཀུན་ནས་དངོས་སུ་མཛད་ཟིན་ནས་སེམས་སེམས་བྱུང་མེད་པར་གསུང་ཡ་དེ་ཚོ་དེ་སྒྲ་ཇི་བཞིན་དུ་ཁས་ལེན་ཐུབ་ཀྱི་མེད་པ། ད་དེ་ལ་ཡང་ལུང་རིགས་གཉིས་ཀྱི་ཐོག་ནས་འགྲེལ་བཤད་ཞིག་བཏང་གནང་སོང་། ཨ་ནི་དེ་ནས་ཡང་ད་ལྟ་སྐབས་སུ་བབས་པའི་གི་བརྗོད་གཞི་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་སེམས་བྱུང་རྫས་བཏགས་ཀྱི་ཁྱད་པར་དེ་རེད། ཨ་ནི་དེ་ཁ་གསལ་པོ་གནང་སོང་། ད་ནང་བཞིན་གྱི་དེའི་རྗེས་དེ་ལ་ག་རེ། སེམས་བྱུང་རྫས་བཏགས་ཀྱི་ཁྱད་པར་དེ་བྱས་རེད་བ། དེའི་རྗེས་དེ་ལ་སྡེ་ཚན་གྱི་དབྱེ་བ་དེ་རེད། དེ་ཚོ་གང་ག་དཔེ་ཁ་གསལ་བོ་ལུང་རིགས་ཀྱི་རྒྱན་བཏགས་ནས་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ། ད་ག་ནང་བཞིན་དྲི་བ་དྲིས་ལན་གནང་མཁན་རེད། ད་ག་ནང་བཞིན་གླེང་སློང་བ་རེད། ཨ་ནི་ཚང་མས་ཀྱིས་བགྲོ་གླེང་གི་ཆ་ཤས་ཡག་པོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་མཚམས་བཞག་ཡ་ཡིན།